ད་དེ་ནི་རྩེད་མོའི་སྦྱོར་བ་རེད། ད་རྩེད་མོའི་སྦྱོར་བ་ཞིག་རྩེད་མོའི་སྦྱོར་བ་ཟེར་ན། རྩེད་མོའི་སྦྱོར་བ་ཟེར་ན། དེ་ནི་མཐར་ཐུག་པ་རེད། ད་མཐར་ཐུག་པའི་དོན་དག་འདྲ་པོ་རེད། སྦྱོར། རྩེད་མོ། རྩེད་མོ་ཟེར་ན་མཐར་ཐུག་པ། སྤུས་དག་ཤོས་ཆགས་པ། དེ་ནས་སྦྱོར་བ་ཟེར་ཏིང་ངེ་འཛིན་རེད། མཁྱེན་གསུམ་གྱི་རྣམ་པ་173་ལ་བསྡུས་ནས་བསྒོམ་པའི་སྒོམ་ཉམས་ལེན་དེ། མཐར་ཐུག་པའི་ཏིང་ངེ་འཛིན་ལ་རྩེད་མོའི་སྦྱོར་བ་ཟེར་བ་རེད། མཚན་ཉིད་བཞག་ཡོང་དུས་མཁྱེན་གསུམ་བསྡུས་སྒོམ་རབ་ཏུ་གྱུར་པའི་སེམས་དཔའི་རྣལ་འབྱོར་ཟེར་འདུག་བ། བྱས་ཙང་འདི་རེད། ད་རྩེད་མོའི་རྣལ་འབྱོར། རྩེད་མོ་ཟེར་ན་མཐར་ཐུག་པ་དོན་དག་རེད། གོང་དུ་མཁྱེན་གསུམ་གྱི་རྣམ་པ་ཚང་མ་173་ལ་བསྡུས་ནས་སྒོམ་ཡོང་གི་རེད། དེ་འདྲའི་སྒོམ་དེ་ཉམས་མྱོང་མཐར་ཐུག་པར་ཕྱིན་པའི་ཉམས་མྱོང་མཐར་ཐུག་པ་འདྲ་པོ་ཅིག་ཡོད་བསྡད་པའི་ཨ་ནི་བྱང་ཆུབ་སེམས་དཔའི་སྦྱོར་བ་ཏིང་ངེ་འཛིན་ལ་དེ་ནི་རྩེད་མོའི་སྦྱོར་བ་ཟེར་བ་རེད། ད་དེ་རྩེད་སྦྱོར་ཤེས་དགོས་རེད། སྦྱོར་བ་གཉིས་པ། བྱས་ཙང་གསུམ་པ། གཉིས་པ་དབང་ཐོབ་པའི་ཚུལ་གྱིས་བསྒོམ་པ་རྩེད་མོའི་སྦྱོར་བ་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་དེ་ནི་མཚོན་བྱེད་ཀྱི་ཆོས་ག་ཚོད་དེ་རེད། ག་ས་མཚམས་སྦྱར་བཤད་ཀྱི་ཡོད་རེད། རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་ཐོབ་པ་ལ་རབ་ཀྱི་མཐར་ཕྱིན་པ་རྟོགས་པ་འབྱུང་བས། གོ་བར་སླ་བའི་ཕྱིར་རྟགས་ལ་སོགས་པ་བསྙད་པ་སྔོན་དུ་འགྲོ་བའི་རྩེད་མོའི་མངོན་པར་རྟོགས་པ་ཟེར་འདི་ཕྱིན་པ་རེད། ཨ་ནི་ཆོས་ཅན་ཁ་བསྐང་རྒྱུ་རེད། གོ་བར་སླ་བའི་ཕྱིར་རྟགས་ལ་སོགས་པ་བསྙད་པ་སྔོན་དུ་འགྲོ་བའི་རྩེད་མོའི་མངོན་པར་རྟོགས་པ་ཟེར་ན་འདི་སྒྲུབ་ཆོས་རེད། གོ་བར་སླ་བའི་ཕྱིར་ཟེར་ན་ད་གོ་བདེ་པོ་ཡོང་ཡ་ཐབས་ཤེས་ལ་ཟེར་བ་རེད། དེ་ནས། རྩེ་སྦྱོར་ཐོབ་པའི་རྟགས་ལ་སོགས་པ་བཤད་པ་སྔོན་དུ་འགྲོ་བའི་སྒོ་ནས་རྩེད་མོའི་མངོན་པར་རྟོགས་པ་བཤད་ཀྱི་ཡོད། རྩེད་མོའི་སྦྱོར་བ་བཤད་ཀྱི་ཡོད་རེད་ཟེར། རེད་ཀྱི་ཡོད་རེད་དེ། ད་ང་ཚོ་སྡོམ་བྱས་ན་འགྲིག་གི་རེད། འདི་མང་པོ་མ་ལམ་པོ་བྱས། ཆོས་ཅན་གྱི་ཁ་བསྐང་། ཨ་ནི་གོ་བར་སླ་བའི་ཕྱིར་རྟགས་ལ་སོགས་པ་བསྙད་པ་སྔོན་དུ་འགྲོ་བའི་རྩེད་མོའི་མངོན་པར་རྟོགས་པ་ཟེར་སྒྲུབ་ཆོས། ཨ་ནི་ལྷག་མ་དེ་རྟགས་རེད། ཆོས་ཅན་དེ་ད་མཚམས་སྦྱོར་ཚང་མའི་སྐབས་སུ་རྗེ་བཙུན་བྱམས་པ་མགོན་པོ་སླེབས་ཡོད་དུས་ཆ་རྐྱེན་རྗེ་བཙུན་བྱམས་པ་མགོན་པོ་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོས། གོ་བར་སླ་བའི་ཕྱིར་རྟགས་ལ་སོགས་པ་བསྙད་པ་སྔོན་དུ་འགྲོ་བའི་རྩེད་མོའི་མངོན་པར་རྟོགས་པ་སྟེ། རྣམ་རྫོགས་སྦྱོར་བ་བཤད་ཚར་བའི་འོག་ཏུ། དེ་ནས་རྩེད་མོའི་སྦྱོར་བ་གསུངས་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ཆེན་པོ་ག་རེ་ཡོད་རེད་ཟེར་ན་འདི་རེད། དེ་ནས་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་ཐོབ་པ་ལ་ཟེར་ན། དེ་ནི་རྣམ་རྫོགས་སྦྱོར་བའི་ཉམས་ལེན་ནི་ཡག་པོ་ཡོད་པ་ཡིན་ན་ཟེར་བ་རེད། རབ་ཀྱི་མཐར་ཕྱིན་པའི་རྟོགས་པ་འབྱུང་བས་ཏེ། བྱས་ཙང་ད་གིན་ངས་ཞུས་པ་རྩེད་མོའི་སྦྱོར་བ་ཟེར་འགྲེལ་བ་འདི་རེད། རབ་ཀྱི་མཐར་ཕྱིན་པ། རབ་ཀྱི་མཐར་ཕྱིན་པ་ཟེར་ན། དེ་ནི་བསྡུས་སྒོམ་དེ། ཉམས་མྱོང་མཐར་ཐུག་པ་འདྲ་བོ་ཆགས་སོང་བ་རེད། བྱས་མཐར་རྩེ་མོར་གྱུར་པ་ཟེར། རྩེ་མོར་ཟེར་དེ་ད་ཁོས་ཀྱི་ད་རྣམ་རྫོགས་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་སྒོམ་གྱི་ཡོད་རེད་བ། དེ་སྒོམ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 ་ནས་ཉམས་མྱོང་དེ་མཐར་ཐུག་སོང་བ་རེད། ཉམས་མྱོང་མཐར་ཐུག་སོང་བ་དེ་དེ་ནས་ཡང་བསྐྱར་རྒྱུན་སྐྱོང་དགོས་རེད། འདི་ལ་རྩེ་མོའི་སྦྱོར་བ་ཟེར་དགོས་རེད་བ། ད་ཉམས་མྱོང་དེ་མཐར་ཐུག་པ་རེད་དེ། ད་ལྟ་བརྟན་པོ་ཆགས་ཡོད་མ་རེད། བརྟན་པོ་ཆགས་པའི་ཆེད་དུ་དེ་ནས་མཐར་གྱིས་པའི་སྦྱོར་བ་སྒོམ་གྱི་ཡོད་རེད། ད་ལྟ་དེ་ད་མཐར་ཐུག་སོང་བ་རེད་དེ། བརྟན་པོ་ཆགས་ཡོད་མ་རེད། བྱས་ཙང་འདི་དེ་རེད་བ། དེ་ཡིན་དུས་རྣམ་པ་ཐམས་ཅད་ཟེར་ན་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་ཐོབ་པ་ལ་སྟེ། རྣམ་རྫོགས་སྦྱོར་བ་བསྒོམ་པ་ལ་བརྟེན་ནས་ཟེར་བ་རེད། རབ་ཀྱི་མཐར་ཕྱིན་པ། འདི་རྣམ་རྫོགས་སྦྱོར་བ་ཡག་པོ་སྒོམ་ཐུབ་པ་ཡིན་ན་ཟེར་བ་རེད། རབ་ཀྱི་མཐར་ཕྱིན་པའི་རྟོགས་པ་འབྱུང་བས་ཟེར་ན། དེ་ནས་གྲུབ་འབྲས་ལ་ཨ་ནི་རྩེ་སྦྱོར་ཡོང་གི་རེད། དེའི་ཆེད་དུ་རྣམ་རྫོགས་སྦྱོར་བའི་མཇུག་ལ་རྩེ་སྦྱོར་བཤད་པ་རེད་ཟེར་བ་རེད། རྩེ་སྦྱོར་དུ་རྩེ་མོའི་སྦྱོར་བ་ཟེར། རྩེ་སྦྱོར་ཟེར་རེད། རྩེ་མོའི་སྦྱོར་བ། རྩེ་མོའི་སྦྱོར་བ་ཟེར། རྩེ་མོ་དེ་ག་རེད། དེ་ནས་ཉམས་མྱོང་མཐར་ཐུག་པ་ཟེར་བ་རེད། ག་རེ་ལ་ཉམས་མྱོང་ཐུག་པ་ཟེར། རྣམ་པ་173་ལ་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པ་ཕྱིན་ནས་དེའི་རྒྱུན་སྐྱོང་བའི་བྱང་ཆུབ་སེམས་དཔའི་སྦྱོར་བ་ཏིང་ངེ་འཛིན་ལ་ཨ་ནི་རྩེ་མོའི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་ཐོབ་པ་ལ་སྟེ། རྣམ་རྫོགས་སྦྱོར་བ་བསྒོམས་པ་ཡིན་ན། སྒོམ་མཁན་གྱི་གང་ཟག་དེ་རབ་ཀྱི་མཐར་ཕྱིན་པའི་རྟོགས་པ་འབྱུང་བས་ཏེ། གྲུབ་འབྲས་ལ་རྩེ་སྦྱོར་ཡོང་གི་ཡོད་རེད་ཟེར། བྱས་ཙང་དེའི་ཆེད་དུ་ཨ་ནི་རྣམ་རྫོགས་སྦྱོར་བའི་འོག་ལ་རྩེ་མོའི་སྦྱོར་བ་བཤད་པ་རེད་ཟེར་གྱི་རེད། གཞན་དག་མ་ཤེས་ན་རྣམ་རྫོགས་སྦྱོར་བ་ཟེར་ན་གོ་བ་རགས་པ་ཅིག་སླེབས་པ་བྱེད། རྩེ་མོའི་སྦྱོར་བ་ཟེར་ན་གོ་བ་རགས་པ་ཅིག་སླེབས་ན་དེ་གི་མཚན་ཉིད་ཐོག་ལ་བསམ་བློ་བཏང་ཡང་ཕན་ཐོགས་ཀྱི་རེད་བ། དཔེར་ན་རྣམ་རྫོགས་སྦྱོར་བ་ཟེར་ད་གིན་ངེད་ལ་མང་པོ་ཞུ་བ་ནང་བཞིན་རྣམ་པ་ཟེར་ན་173དེ་རེད། རྫོགས་པ་ཟེར་ན་ཆ་ཚང་ཚུར་བསྡུས་ནས་ཟེར་བ་རེད། དེ་ནས་བསྒོམ་པ་ཟེར་དེ་བར་ཚིགས་མི་མངོན་པར་བྱས་པ་རེད། བསྒོམ་པའི་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཏིང་ངེ་འཛིན་ལ་ཨ་ནི་རྣམ་རྫོགས་སྦྱོར་བ་ཟེར་བ་རེད། རྩེ་མོའི་སྦྱོར་བ་ཟེར་ན་རྩེ་མོའི་རྩེ་མོ་ཟེར་ན་ཉམས་མྱོང་མཐར་ཐུག་པ་ཟེར་བ་རེད། ཨ་ནི་མཁྱེན་གསུམ་གྱི་རྣམ་པ་173ལ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་མཐར་ཕྱིན་ནས་དེའི་རྒྱུན་དེ་ནས་རྒྱུན་སྐྱོང་བའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དེ་ནས་རྩེ་མོའི་སྦྱོར་བ་ཟེར་གྱི་རེད། དེ་ཤེས་ཀྱི་ཡོད་རེད་ཟེར་བ་རེད། མཚམས་སྦྱོར་ཞེས། དེ་ནས་རྩ་བ། རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུར་བརྟག་ལ་སོགས། རྩེ་མོར་ཕྱིན་པའི་སྦྱོར་བས་བརྟག། རྣམ་པ་སྤྱོད་ཡུལ་དག་ཏུ་ཞེས་བྱ་བ་གསུངས་ཏེ་ཟེར་དུས་དེ་ནི་རྩ་བ་རེད། ད་གཉིས་པ། དེ་མར་འདུག་བྱས་ནས་ས་བཅད་བགོ་སྟངས་འདྲ་པོ་དེ་མཚམས་སྦྱོར་ཕྱིན་ཚར་ནས་ཨ་ནི། མཚམས་སྦྱོར་ཕྱིན་ཚར་ནས་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་ཡོད་རེད། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། སྦྱོར་ལམ་རྩེ་མོའི་སྦྱོར་བ། མཐོང་ལམ་རྩེ་མོའི་སྦྱོར་བ། སྒོམ་ལམ་རྩེ་མོའི་སྦྱོར་བ། བར་ཆད་མེད་པའི་རྩེ་མོའི་སྦྱོར་བ་ཟེར་རྩེ་སྦྱོར་བཞི་བཤད་ཀྱི་རེད། རྩེ་སྦྱོར་བཞི་ཀ་དོན་དག་གཅིག་པ་རེད། སོ་སོའི་སྐབས་ཐོག་སྐབས་ཐོག་རེད་མ་གཏོགས་པའི་ཚང་མ་ལ་སྤྱི་ཁྱབ་ཀྱི་དོན་དག་ད་ག་རང་ཡིན། བརྗོད་ན་རྩེ་སྦྱོར་བཞི་བཤད་པ་རེད་ཟེར་བ་རེད། ད་བཞི་བཤད་པའི་ནང་ནས་དེ་ནས་དང་པོ། སྦྱོར་ལམ་རྩེ་སྦྱོར་བཤད་ཀྱི་ཡོད་རེད། སྦྱོར་ལམ་རྩེ་སྦྱོར་བཤད་པ་ལ་ཨ་ནི་སོ་སོའི་རང་བཞིན་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་སོ་སོའི་རང་བཞིན་བཤད་ཀྱི་ཡོད་རེད། དེ་བཤད་པ་ལ་རྟགས་བཤད་པ། རྣམ་འཕེལ་བཤད་པ། དེ་ནས་བརྟེན་པ་བཤད་པ། སེམས་ཀུན་ཏུ་གནས་པའི་སྦྱོར་ལམ་རྩེ་སྦྱོར་བཤད་པ། དཔེར་ན་རྟགས་ཡིན་པའི་སྦྱོར་ལམ་རྩེ་མོའི་སྦྱོར་བ། རྣམ་འཕེལ་ཡིན་པའི་སྦྱོར་ལམ་རྩེ་མོའི་སྦྱོར་བ། བརྟེན་པ་ཡིན་པའི་སྦྱོར་ལམ་རྩེ་མོའི་སྦྱོར་བ། སེམས་ཀུན་ཏུ་གནས་པའི་སྦྱོར་ལམ་རྩེ་མོའི་སྦྱོར་བ་ཟེར་བཞི་བཤད་དགོས་རེད། དེའི་ནང་ནས་དང་པོ་རྟགས་ཡིན་པའི་སྦྱོར་ལམ་རྩེ་མོའི་སྦྱོར་བ་བཤད་པ་ལ་རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་རྩ་བ་ད་ལྟའི་བཤད་དེ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ་ཟེར་དགོས་རེད། འདི་འགྲེལ་པ་དེ། དེ་ནས་འདི་དེ་སྦྱོར་ལམ་དྲོད་ལ་སྦྱར་དགོས་ཀྱི་ཡོད་རེད། དྲོད་ལ་གནས་པ་དེ་ལ། དྲོད་ལ་གནས་པ་དེ་ལ་སྦྱོར་ལམ་རྩེ་སྦྱོར་ཐོབ་པའི་རྟགས་12ཡོང་གི་ཡོད་ས་རེད། འདི་ཡང་རྟགས་རྐྱང་རྐྱང་ཤེས་དགོས་རེད། རྟགས་ཟེར་དེ། སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ། རྩེ་སྦྱོར་ཐོབ་པའི་རྩེ་མོའི་སྦྱོར་བ། རྩེ་སྦྱོར་ཐོབ་པའི་རྟགས་དེ་ནི་12ཡོང་གི་རེད་ཟེར་བ་རེད། དཔེར་ན་ད་རྩེ་སྦྱོར་ཟེར་ན་ད་གིན་ཞུས་པ་ནང་བཞིན། མཁྱེན་གསུམ་གྱི་རྣམ་པ་173དེ་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པ་ཐོབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཅིག་ལ་རྩེ་མོའི་སྦྱོར་བ་ཟེར་བ་རེད། འདི་བྱང་སེམས་སྦྱོར་ལམ་པ་ལ་ཡོད་དང་མེད་དེ་མཚམས་འདྲ་བ་དེ་རང་རྒྱུད་ལ་རྟགས་ཅིག་ཤར་སོང་ན་དེ་ཧ་གོ་གི་རེད་ཟེར། དཔེར་ན་ནམ་རྒྱུན་ང་རང་ཚོ་དུ་བ་དང་སྨིག་རྒྱུ་ལ་སོགས་པའི་རྟགས་བཤད་པ་ཅིག་བཤད་ཟེར་སྦྱོར་བ། འོ་དེ་ནང་བཞིན་གྱི་ད་ལྟ་འདི་གནས་སྐབས་སུ་ཨ་ནི་བྱང་སེམས་སྦྱོར་ལམ་པ་ལ་རྩེ་མོའི་སྦྱོར་བ་ཐོབ་པ་ཡོད་དང་མེད་ཟེར་ནས་བརྟག་དཔྱད་བྱེད་པའི་ཆེད་དུ་རྟགས་12བཤད་ཀྱི་ཡོད་རེད་ཟེར་བ་རེད། རྟགས་12བཤད་པར་བྱས་ཙང་འདིར་བ་ད་ནི། དེའི་གང་ལ་སོགས་ད་ནི་རྟགས་12པོ་དེ་སྦྱོར་ལམ་དྲོད་ལ་སྦྱར་བར་འདོད་ན། སྦྱོར་ལམ་བྱང་ཆུབ་སེམས་དཔའ་སྦྱོར་ལམ་དྲོད་ལ་གནས་པའི་གང་ཟག་གཅིག་ལ། རྩེ་མོའི་སྦྱོར་བ་ཐོབ་པའི་རྟགས་12ཡོད་རེད་ཟེར་བ་རེད། དེ་ན་དང་པོ་རྟགས་12དེ་བཤད་ཀྱི་རེད། དེ་ནི། དེ་ནས་འདི་རྗེས་ལ་དེ་ནི་སྡོམ་བཤད་ནས་བཤད་པ་རེད་བ། དང་པོ་རྟགས་12དེ། ཤིན་ཏུ་གོམས་པའི་ཕྱིར་རྨི་ལམ་གྱི་གནས་སྐབས་ན་ཡང་ཆོས་ཐམས་ཅད་རྨི་ལམ་དང་འདྲ་བ་ལ་སོགས་པར་ལྟ་བ་སྟེ། ད་གོམས་ཆ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཟེར་བ་རེད། ཉམས་ལེན་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ལ་སོགས་པ་ཉམས་ལེན་ལ་གོམས་ཆ་ཞེ་དྲག་ཡོད་པ་ཡིན་དུས། གཉིད་སད་པའི་སྐབས་ད་ཡིན་ཏེ་རྨི་ལམ་གྱི་སྐབས་སུ་ཡང་ཆོས་ཐམས་ཅད་རྨི་ལམ་དང་འདྲ་བར་རྟོགས་ཀྱི་རེད་ཟེར་བ་རེད། རྟགས་གཅིག་རེད། རྨི་ལམ་གྱི་ནང་དུ་ཡང་ཆོས་ཐམས་ཅད་རྨི་ལམ་དང་འདྲ་བར་རྟོགས་ན། དེ་ནི་རྩེ་སྦྱོར་ཐོབ་པའི་རྟགས་གཅིག་རེད། སྦྱོར་ལམ་བྱང་སེམས་དྲོད་ལ་གནས་པ་དེ་རྩེ་སྦྱོར་ཐོབ་པའི་རྟགས་གཅིག་རེད་ཟེར། དཔེར་ན། བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་གང་ཟག་གཅིག་ལ་རྩེ་མོའི་སྦྱོར་བ་ཐོབ་དང་མ་ཐོབ་རྟགས་འདྲ་བོ་དེ། དེ་ནས་ཁོ་རང་གི་རྨི་ལམ་གྱི་སྐབས་སུ་ཡང་ཆོས་ཐམས་ཅད་རྨི་ལམ་འདྲ་བར་ཧ་གོ་གི་ཡོད་པ་ཡིན་ན། དེ་ནི་ངོ་མ་རྩེ་མོའི་སྦྱོར་བ་ཐོབ་པའི་རྟགས་ཅིག་ཆགས་ཀྱི་རེད་ཟེར། བྱས་ཙང་ཤིན་ཏུ་གོམས་པའི་ཕྱིར་རྨི་ལམ་གྱི་གནས་སྐབས་ན་ཡང་ཆོས་ཐམས་ཅད་རྨི་ལམ་དང་འདྲ་བ་ལ་སོགས་པར་ལྟ་བ་སྟེ། ཨ་ནི། གོམས་ཆ་ཞེ་དྲག་ཡོད་པ་ཡིན་དུས། གཉིད་སད་པའི་སྐབས་ད་ཡིན་ད་ཡིན། རྨི་ལམ་གྱི་སྐབས་སུ་ཡང་ཤེས་བྱའི་ཆོས་ཐམས་ཅད་རྨི་ལམ་ལ་སོགས་དང་འདྲ་བར་བསམ་གྱི་ཡོད་པ་ཡིན་ན། དེ་ནི་རྩེ་མོའི་སྦྱོར་བ་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ད་འདི་རྨི་ལམ་སྐབས་སུ་རྨི་ལམ་གྱི་རྟགས་དྲུག་ཤེས་དགོས་རེད། སད་པའི་སྐབས་ཀྱི་རྟགས་དྲུག་ཤེས་དགོས་རེད། བྱས་ཙང་འདི་རྨི་ལམ་གྱི་རྟགས་དང་པོ་རེད། རྨི་ལམ་གྱི་རྟགས་ད་གཉིས་པ། ཉན་ཐོས་ལ་སོགས་པའི་ས་ལ་དགའ་བའི་སེམས་མི་སྐྱེད་པ་དང་། རྟགས་གཉིས་པ་དེ་རེད། རྨི་ལམ་གྱི་སྐབས་སུ་ཡང་ཉན་ཐོས་ཀྱི་འབྲས་བུ་དེ་ཡག་པོ་འདུག་བསམ་པ། རང་རྒྱལ་གྱི་འབྲས་བུ་དེ་ཡག་པོ་འདུག་བསམ་པ་ལྟ་བུའི་བསམ་བློ་འཁོར་གྱི་མེད་པ་ཡིན་ན་ཡང་རྩེ་སྦྱོར་ཐོབ་པའི་རྟགས་གཅིག་རེད་ཟེར་བ་རེད། ཡིད་སྨོན་འདྲ་བོ་དེ། དཔེར་ན་ཉན་ཐོས་ཀྱི་འབྲས་བུ་དེ་ཐོབ་ན་ཡག་པོ་ཞེ་པོ་ཅིག་འདུག་བསམ་པ་ལྟ་བུའི་སེམས་ཀྱི་ཡིད་སྨོན་མེད་པ། རང་རྒྱལ་གྱི་འབྲས་བུ་འདྲ་བོ་དེ་དེ་ནས་ཐོབ་ན་ཡག་པོ་འདུག་བསམ་པའི་སེམས་ཀྱི་ཡིད་སྨོན་མེད་པ། དེ་འདྲའི་རྨི་ལམ་གྱི་སྐབས་སུ་ཡོང་བསྡད་ཀྱི་ཡོད་ན་ཨ་ནི་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། མདོར་ན་ཉན་ཐོས་ལ་སོགས་པའི་ས་ལ་དགའ་བའི་སེམས་མི་སྐྱེད་པ་སྟེ། རྨི་ལམ་གྱི་གནས་སྐབས་སུ་ཉན་རང་གི་ས་ལ་ཉན་རང་གི་འབྲས་བུ་དེ་ཐོབ་ན་ཞེ་པོ་ཡག་པོ་འདུག་བསམ་པ་ལྟ་བུའི་སེམས་ཀྱི་དེ་ནས་ཡིད་སྨོན་འདྲ་བོ་ཅིག་མེད་པ་ཡིན་ན་དེ་རྩེ་སྦྱོར་ཐོབ་པའི་རྟགས་ཅིག་ཤེས་ཀྱི་རེད་ཟེར་བ་རེད། གཉིས་བྱས་པ་རེད། ཨ་ནི་གསུམ་པ། དེ་བཞིན་གཤེགས་པ་ལ་སོགས་པ་མཐོང་བ་སྟེ། རྨི་ལམ་གྱི་གནས་སྐབས་སུ་རང་སངས་རྒྱས་ཆགས་ནས་ཨ་ནི་གདུལ་བྱ་མང་པོ་ལ་ཆོས་སྟོན་པ་རྨིས་སོང་ན་ཡང་རྩེ་སྦྱོར་མཐོང་བའི་རྟགས་ཅིག་རེད། ཐོབ་པའི་རྟགས་རེད་ཟེར་བ་རེད། སངས་རྒྱས་ཀྱི་རྫུ་འཕྲུལ་རྣམ་པར་འཕྲུལ་བ་ལ་དམིགས་པ་སྟེ། རྨི་ལམ་གྱི་གནས་སྐབས་སུ་རང་སངས་རྒྱས་སུ་གྱུར་ནས་གདུལ་བྱ་མང་པོ་ལ་རྫུ་འཕྲུལ་སྣ་ཚོགས་སྟོན་པར་མཐོང་ན་དེ་ཡང་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ཨ་ནི་ཆོས་སྟོན་པའི་སེམས་སྐྱེ་བ་སྟེ། ཨ་ནི་རྨི་ལམ་གྱི་གནས་སྐབས་སུ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱོང་བ་རྨིས་ནས། རྨི་ལམ་གྱི་བཏང་ནས་གཉིད་སད་དུས་དེ་མ་ཐག་ཏུ་དེ་ནས་ཆོས་ཐམས་ཅད་རྨི་ལམ་དེ་དང་འདྲ་བར་ཧ་གོ་བའི་སེམས་སྐྱེས་སོང་ན་ཡང་དེ་ནི་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད། འདི་ཚོ་རྨི་ལམ་སྐབས་རྐྱང་རྐྱང་རེད། ད་དེ་ནས་བཞི་པ་དེ། དེ་བཞི་པ་ཕྱིན་བཞི་པ་དང་ལྔ་པ་རེད་ད། གསུམ་བཞི་ལྔ་ཕྱིན་པར་ད་དྲུག་པ་དེ། དམྱལ་བ་ལ་སོགས་པའི་སེམས་ཅན་མཐོང་བ་མངོན་དུ་འགྲོ་བ་རང་གི་སངས་རྒྱས་ཞིང་དུ་ངན་སོང་སྤང་བ་སྟེ། རྨི་ལམ་གྱི་གནས་སྐབས་སུ། དམྱལ་བ་ལ་སོགས་པའི་སེམས་ཅན། དམྱལ་བ་ལ་སོགས་པ་ལ་གནས་པའི་སེམས་ཅན་དེ་ཚོ། ཡང་ན་དམྱལ་བ། ཡི་དྭགས་དུད་འགྲོ་ལ་སོགས་པ་མཐོང་ནས། ཨ་ནི་ངས་རྗེས་མ་སངས་རྒྱས་པའི་ཞིང་དུ་འདི་འདྲ་བའི་ངན་སོང་དེ་ཚོ་ཚང་མ་སྤོང་དགོས་བསམ་པ་ལྟ་བུའི་རྨི་ལམ་གྱི་སྐབས་སུ་དེ་འདྲའི་གི་བསམ་པ་འཁོར་ན་དེའང་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ད་རྨི་ལམ་གྱི་རྟགས་དྲུག་ཕྱིན་པ་རེད། དྲུག་བྱས་ད་སད་པའི་སྐབས་སུ་རྟགས་དྲུག་ཡོང་གི་རེད། གྲོང་ཁྱེར་ལ་སོགས་པ་ཚིག་པ་རབ་ཏུ་ཞི་བར་བྱེད་པའི་བདེན་པའི་བྱིན་གྱིས་བརླབས་གྲུབ་པ་སྟེ། ད་གཉིད་སད་ནས་རེད། གྲོང་ཁྱེར་མེས་ཚིག་འགྲོ་གི་ཡོད་པ་ཡིན་ན། ང་སངས་རྒྱས་གོ་འཕང་ཐོབ་པ་ལ་ལུང་བསྟན་པ་དེ་བདེན་པ་ཡིན་ན་མེ་དེ་ཞི་བར་གྱུར་ཅིག་ཟེར་ན་དམོད་བོར་བཞག་དུས་དེ་མ་ཐག་ཏུ་མེ་ཞི་སོང་ན་དེ་ནི་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། དེ་ནས་གནོད་སྦྱིན་ལ་སོགས་པ་མི་མ་ཡིན་མེད་པར་བྱེད་པའི་བདེན་པའི་ཚིག་གྲུབ་པ་སྟེ། དེ་ནས་མི་མ་ཡིན་གྱི་གནོད་པ་བྱེད་པ་མཐོང་ན་འདི་ལྟ་བུའི་མི་མ་ཡིན་གྱི་གནོད་པ་ཐམས་ཅད་ཞི་བར་གྱུར་ཅིག་ཟེར་བདེན་ཚིག་བརྗོད་འགྲོ་དུས་ཨ་ནི་གནོད་པ་ཞི་བ་ལྟ་བུའི་བདེན་ཚིག་གྲུབ་པ་དེ་ཡང་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར། དེ་གཉིད་སད་པའི་སྐབས་རེད་སྐད་ཆ་རེད། གཉིས་བྱས། རང་ཉིད་མངོན་པར་ཞེན་པའི་ཕ་རོལ་པོའི་དགེ་བའི་བཤེས་གཉེན་བསྟེན་པ་དང་ཟེར་ན། དེ་ནི་རང་ཉིད་ཀྱི་མངོན་ཤེས་ཀྱི་སྒོ་ནས་ཕ་རོལ་པོ་བདུད་དང་དེ་ནས་སྡིག་གྲོགས་ལ་སོགས་པ་ཐམས་ཅད་ཟིལ་གྱིས་གནོན་ཐུབ་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་ཐུབ་པ་བྱུང་ན་དེའང་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ད་གསུམ་བྱས། རྣམ་པ་ཐམས་ཅད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སློབ་པ་སྟེ། ག་དུས་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་ལ་བརྩོན་གྱི་ཡོད་ན། དེའང་ཤེར་ཕྱིན་ཐོབ་པའི་རྟགས་ཅིག་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ད་དེ་རྟགས་བཞི་པ་དེ་རེད། ཨ་ནི་ཆོས་ཐམས་ཅད་ལ་མངོན་པར་ཞེན་པ་མེད་པ་སྟེ། ཤེས་བྱའི་ཆོས་ཐམས་ཅད་ལ་སེམས་ཀྱི་ཞེན་ཆགས་མེད་པ། བདེན་འཛིན་གྱི་ཞེན་ཆགས་མངོན་གྱུར་བ་མེད་པ་ལྟ་བུ། དེ་འདྲ་ཡིན་ན། དེ་ནི་ཡང་ག་སོ་རེད། རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར། དེ་ནི་སངས་རྒྱས་ཀྱི་བྱང་ཆུབ་ལ་ཉེ་བར་གྱུར་པ་སྟེ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལག་ལེན་ལ་བརྩོན་པའི་རྐྱེན་གྱིས་མྱུར་དུ་སངས་རྒྱས་ས་ལ་ཉེ་བོ་ཆགས་སོང་བ་ལྟ་བུའི་དེ་འདྲ་གི་བྱུང་ན། དེ་ཡང་རྩེ་སྦྱོར་ཐོབ་པའི་རྟགས་ཅིག་རེད་ཟེར་བ་རེད། ཞེས་བྱས་པའི་རྩེ་སྦྱོར། ཞེས་བྱ་བ་རྩེ་སྦྱོར་ཐོབ་པའི་རྟགས་12བྱུང་སོང་བ་རེད། བྱས་ཙང་རྨི་ལམ་དང་འབྲེལ་བའི་རྟགས་དྲུག་གཉིད་སད་པའི་སྐབས་ཀྱི་འབྲེལ་བའི་རྟགས་དྲུག་བྱུང་བ་རེད། འདི་ཚོ་ཚང་མ་དེ་ནས་སྦྱོར་ལམ་ དྲོད་ལ་གནས་མཁན་བྱང་ཆུབ་སེམས་དཔའ་དེ་རྩེ་སྦྱོར་ཐོབ་པའི་རྟགས་12་རེད་ཟེར་བ་འདི་ཤེས་ཀྱི་རེད། བྱས་ཙང་རྣམ་པ་12་ནི་ཟེར་བ་རེད། གོང་དུ་བཤད་ཟིན་པའི་ད་རྨི་ལམ་གྱི་སྐབས་སུ་བྱུང་བའི་རྟགས་དྲུག་གཉིད་སད་པའི་སྐབས་སུ་བྱུང་བའི་རྟགས་དྲུག་བསྡོམས་པའི་12་ནི་ཟེར་བ་རེད། རྩེ་མོས་མངོན་པར་ཐོབ་པའི་རྩེ་མོས་མངོན་པར་རྟོགས་པ་ཐོབ་པའི་གནས་སྐབས་ཀྱི་ཁྱད་པར་གྱི་རྟགས་ཡིན་ནོ་སྟེ། ཨ་ནི་བྱང་སེམས་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། དེ་ནི་རྩེ་སྦྱོར་ཐོབ་པའི་རྟགས་རེད་ཟེར་བ་རེད། ཁྱད་པར་གྱི་རྟགས་ཟེར་དེ་སྔས་མ་ཕྱིར་མི་ལྡོག་པའི་གཏན་ཚིགས་དེ་ཚོ་ཅི་འདྲ་བོ་རེད། ད་ལྟ་དེ་ནས་བྱང་སེམས་སྦྱོར་ལམ་དྲོད་ལ་གནས་པ་དེ་རྩེ་སྦྱོར་ཐོབ་པའི་རྟགས་12་དེ། དེ་ནི་གོང་དུ་བཤད་ཟིན་པ་དེ་བྱེ་བྲག་གི་རྟགས་འདྲ་བ་ཡིན་དུས་ཁྱད་པར་གྱི་རྟགས་ཟེར་བཤད་ཤེས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྱས་ཙང་དེ་རྣམ་པ་12་ནི་ཟེར་ན་ད་གོང་དུ་བཤད་ཟིན་མ་ཐག་པའི་དེ་ནི་རྟགས་12་པོ་འདི་ནི་ཟེར་བ་རེད། བྱང་ཆུབ་སེམས་དཔའ་དྲོད་ལ་གནས་པ་དེ་རྩེ་མོས་མངོན་པར་ཐོབ་པའི་གནས་སྐབས་ཀྱི་ཁྱད་པར་རྟགས་ཡིན་ནོ་སྟེ། ཨ་ནི་སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་རྩེ་སྦྱོར་ཐོབ་པའི་རྟགས་12་པོ་དེ་བཤད་པ་ཡིན་ཟེར་བ་གསུངས་ནས། གཉིས་པ་རྣམ་འཕེལ་གྱི་ངོ་བོར་གྱུར་པའི་རྩེ་སྦྱོར་བཤད་པ་ལ། མཚམས་སྦྱར་བ་འབྲེལ་བ་བཤད་པ། མཚམས་སྦྱར་བ་རྩ་བ་བཤད་པ། འབྲེལ་བ་བཤད་པ་གསུམ་ཡོད་རེད། འདི་རྣམ་འཕེལ་ཟེར་དེ་བསོད་ནམས་དགེ་བ་ལྷག་པའི་དོན་དག་རེད། མདོར་ན་རྣམ་འཕེལ་གྱི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ན་རེད། དེ་ནས་རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་བའི་དོན་དག་གཅིག་པ་རེད། མདོར་ན་རྣམ་འཕེལ་གྱི་ངོ་བོར་གྱུར་པའི་རྩེ་སྦྱོར་ལབ་ནའི་རེད། རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ན་ཡང་དོན་དག་གཅིག་པ་རེད། དེ་རྟགས་ལ་སོགས་པ་བཞི་པོ་དེ་སྦྱོར་ལམ་བཞིའི་ངོ་བོ་རེད་དེ་རེད། དེ་ཡིན་དུས་ད་ལྟ་འདི་བཤད་དེ། རྣམ་འཕེལ་གྱི་ངོ་བོར་གྱུར་པའི་རྩེ་སྦྱོར། ཡང་ན་རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཞིག་དགོས་རེད། རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ན། སྦྱོར་ལམ་རྩེ་མོ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་མཐར་ཐུག་སོང་བའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནི་སྐབས་འདི་ནས་རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར། ཡང་ན་རྣམ་འཕེལ་གྱི་རྩེ་སྦྱོར་ཟེར་དེ་རེད་ཟེར་བ་རེད། ད་འདི་བཤད་པ་ལ་མཚམས་སྦྱར་བཤད་པ་རེད། རྩ་བ་བཤད་པ་རེད། འབྲེལ་བ་བཤད་པ་རེད། འཆར་ཅན་ཡོང་ཡ་ནང་བཞིན་བྱས་ནས་དང་པོ་མཚམས་སྦྱར། དེ་ལྟར་རྟགས་ཀྱིས་མཚོན་པའི་རྣམ་པར་འཕེལ་བ་དུ་ཞིག་ཡོད་ཅེ་ན་སྟེ། ཨ་ནི་གོང་དུ་བཤད་པ་དེ་ལྟར། རྟགས་ཀྱི་ངོ་བོར་གྱུར་པའི་རྩེ་སྦྱོར་ལ་བརྟེན་ནས་བྱུང་བའི་དེ་ནི་རྣམ་འཕེལ་གྱི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་མཁན་དེ་ལ་ག་ཚོད་ཡོད་རེད་དྲིས་པ་རེད། དེའི་ལན་ལ་ཨ་ནི་རྣམ་པར་འཕེལ་བ་གྲངས་16་ཙམ་ཡོད་ཅེས་བཤད་པ་རེད། མཚམས་སྦྱར། རྩ་བ། འཛམ་བུ་གླིང་གི་སྐྱེ་བོ་ཉིད། སངས་རྒྱས་མཆོད་པའི་དགེ་ལ་སོགས། རྣམ་མང་དུ་ནི་སྤེལ་མཛད་པ། རྣམ་འཕེལ་16་བདག་ཉིད་དོ། ཞེས་བྱ་བ་གསུངས་ཏེ། འདི་རྩ་བ་ཕྱིན་པ་རེད། ད་འདི་ཚོ་གི་མཐའ་དཔྱོད་འདྲ་པོ་ཞིག་འདུག་སྟེ། ཀུན་མཁྱེན་གྱི་ཡུམ་དོན་ནང་ལ་ཡོང་བསྡད་ཀྱི་འདུག་ཚང་མ་ལ་ཡང་མཐའ་དཔྱོད་དེ་ཚོ་ད་རྗེས་མ་ཐོན་ཡ་རེད། དེ་རེད། འགྲེལ་པ་བཤད་པ་ལ་ད། དེ་རྣམ་འཕེལ། རྣམ་འཕེལ་ཟེར་ན་བསོད་ནམས་ལྷག་པ་རེད། བསོད་ནམས་ལྷག་པའི་དོན་དག་རེད། བསོད་ནམས་ལྷག་པ་དེ་འདྲའི། བསོད་ནམས་རྣམ་པར་འཕེལ་བ། བསོད་ནམས་ལྷག་པ་དེ་འདྲའི་16་ཡོད་རེད། ཕྱི་གཙོ་བོར་གྱུར་པའི་བསོད་ནམས་ལྷག་པ་བརྒྱད་དང་ནང་གཙོ་བོར་གྱུར་པའི་བསོད་ནམས་ལྷག་པ་བརྒྱད་བསྡོམས་པས་16་བྱུང་བ་རེད། དེ་ན་དང་པོ། ཨ་ནི་འཛམ་བུའི་གླིང་ལ་སོགས་པའི་སྟོང་གསུམ་གྱི་འཇིག་རྟེན་སེམས་ཅན་ཇི་སྙེད་ཀྱིས་དེ་བཞིན་གཤེགས་པ་ལ་མཆོད་པ་པོའི་ལྷག་པ་ཟེར་དེ་གཅིག་རེད། འཛམ་བུའི་གླིང་ན་ཡོད་པའི་སེམས་ཅན་ལ་སོགས་པ་སྟེ། གླིང་བཞི་ན་ཡོད་པའི་སེམས་ཅན། ཨ་ནི་སྟོང་གཅིག་གི་འཇིག་རྟེན་ཁམས་ན་ཡོད་པའི་སེམས་ཅན། སྟོང་གཉིས་ཀྱི་འཇིག་རྟེན་ཁམས་ན་ཡོད་པའི་སེམས་ཅན། སྟོང་གསུམ་གྱི་འཇིག་རྟེན་ཁམས་ན་ཡོད་པའི་སེམས་ཅན་གྲངས་ཇི་སྙེད་ཡོད་པ། གྲངས་ག་ཚོད་ཡོད་པ་དེ་དག་ཐམས་ཅད་ཀྱིས་དེ་བཞིན་གཤེགས་པ་སངས་རྒྱས་བཞུགས་བསྡད་པ་དེ་ལ། མདུན་དུ་དང་པོར་སེམས་བསྐྱེད་མཆོད་པ་ཕུལ། དགེ་བ་རྫོགས་བྱང་དུ་བསྔོ་བ་ཡིན་ན། དེ་ནི་དེ་འདྲའི་གི་མཆོད་པ་ཕུལ་བ་ལ་སོགས་པ་བྱས་པ་ཡིན་ན་བསོད་ནམས་རྒྱ་ཆེན་པོ་ཡོད་རེད་དེ། དེ་ལས་ཀྱང་དེ་ནི་རྩེ་མོའི་རྩེ་སྦྱོར་ཉམས་སུ་ལེན་པ་ཡིན་ན་དེ་ནི་བསོད་ནམས་ལྷག་པ་ཡོད་རེད་ཟེར་དགོས་རེད། ཨ་ནི་གཅིག་བཤད་པ་རེད། ད་འདི་ཚོ་གོང་དུ་ཚང་མ་དཔེ་རེད། ཨ་ནི་འོག་དེ་ཚོ་ཚང་མ་དོན་རེད། གོང་འཛམ་བུ་གླིང་ལ་སོགས་པ་ཚང་མ་དཔེ་རེད། དེ་ཡིན་དེ་ཁྱད་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། རྩེ་མོའི་རྩེ་སྦྱོར་ཉིན་མཚན་རྩེ་གཅིག་ཏུ་ཡིད་ལ་བྱས་ནས་སྒོམ་བཞག་པ་ཡིན་ན། དེ་ཡང་བསོད་ནམས་ལྷག་པ་ཡོད་རེད་ཟེར་གི་རེད། དེ་ནས་མི་དགེ་བའི་ཆོས་ལ་བཟོད་པ་ཐོབ་པ་སྟེ། དེ་ནས་མི་དགེ་བའི་ཆོས་ཟེར་ན་སྟོང་པ་ཉིད་རེད་བ། མི་དགེ་བའི་ཆོས་སྟོང་པ་ཉིད་ལ་ལྷག་པར་མོས་པའི་བཟོད་པ་ཐོབ་ན་དེ་ཡང་བསོད་ནམས་ལྷག་པ་རེད་ཟེར་གི་རེད། གསུམ། ཨ་ནི་བྱང་ཆུབ་པར་བྱ་བ་དང་བྱང་ཆུབ་པར་བྱེད་པའི་ཆོས་ཏེ། རྟོགས་བྱ་རྟོགས་བྱེད་ཀྱི་ཆོས་ལ་བདེན་པར་མི་དམིགས་པ་ཡིན་ན་ཡང་བསོད་ནམས་ལྷག་པ་རེད། བསོད་ནམས་ལྷག་པ་ཡོད་རེད། ཨ་ནི་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་དགེ་བ་བཅུ་ལ་སོགས་པ་ལ་འཇུག་ཨ་ནི་འཛམ་བུ་གླིང་ལ་སོགས་པའི་སེམས་ཅན་ཐམས་ཅད་གཟུགས་མེད་པའི་སྙོམས་འཇུག་ཐོབ་པ་ལ་སྤྱིར་བཏང་ནི་དགེ་བ་རྒྱ་ཆེན་པོ་ཡོད་རེད་དེ། དེ་ལས་ཀྱང་དེ་ནས་རྩེ་མོའི་རྩེ་སྦྱོར་ཉམས་ལེན་ལ་འཇུག་པ་ཡིན་ན་བསོད་ནམས་ཁྱད་པར་དུ་འཕགས་པ་དེ་བསོད་ནམས་ལྷག་ག་ཡོད་རེད་ཟེར། ད་མདོར་ན་བསོད་ནམས་རྣམ་པར་འཕེལ་བ། བསོད་ནམས་ཁྱད་པར་འཕགས་པ། བསོད་ནམས་ལྷག་པ་ཟེར་དོན་དག་གཅིག་པ་རེད། དེ་ནས་དཀར་ཕྱོགས་ཀྱི་ལྷ་ཡི་རིགས་ཐམས་ཅད་དེ་ནས་རྩེ་མོའི་རྩེ་སྦྱོར་ཉམས་ལེན་བྱེད་མཁན་གྱི་དྲུང་དུ་ཉེ་བར་འོངས་ནས་ཨ་ནི་རྫོགས་པའི་བྱང་ཆུབ་ཐོབ་པ་བྱེད་དགོས་རེད་ཟེར། བྱང་ཆུབ་ལ་བསྐུལ་བ་ཡིན་ན་དེ་ལ་ཡང་བསོད་ནམས་ལྷག་པ་ཡོད་རེད་ཟེར་བ་རེད། དེ་ནི་དེ་རེད། འདི་བར་དུ་དེ་ནི་ད་དེ་ཕྱིན་པར་བ་ག་སོ་རེད། བཞི་ཕྱིན་པ་རེད། འདི་བར་དུ་བཞི་མར་དྲུག་དྲུག་ཕྱིན་པ་རེད། ད་བདུན་པ། བདུད་ཐམས་ཅད་ཀྱིས་ཟིལ་གྱིས་གནོན་པ་ཟེར་ན། བདུད་ཀྱིས་གླགས་མི་རྙེད་པ་ཡིན་དུས། ཕར་བདུད་ཐམས་ཅད་ཟིལ་གྱིས་གནོན་པའི་བསོད་ནམས་ལྷག་པ་ཐོབ་ཀྱི་རེད་ཟེར་གྱི་རེད། བདུན་པ། སྟོན་པ་དང་འདྲ་བར་སྐྱེ་བོ་ལ། སྟོན་པ་དང་འདྲ་བར་སྐྱེ་བོ་ལ་སྟེ། ཐེག་པ་གཅིག་ལ་ཞུགས་པའི་ཆོས་གྲོགས་གཞན་དག་ལ་སྟོན་པ་སངས་རྒྱས་ནང་བཞིན་གྱི་གུས་ཞབས་བྱེད་པ་དང་མཚུངས་པར་གནས་པ་དང་ཁོ་ཚོ་ནང་བཞིན་གྱི་བསླབ་པ་ལ་ཉམས་ལེན་བྱེད་པ་བྱས་ན་ཡང་བསོད་ནམས་ལྷག་པ་ཐོབ་ཀྱི་རེད་ཟེར་བ་རེད། ཞེས་བྱ་བ་བརྒྱད་བྱུང་བར་འདི་ཕྱིས་གཙོ་བོར་གྱུར་པའི་བསོད་ནམས་རྣམ་པ་བརྒྱད་བཤད་པ་རེད་ཟེར་བ་རེད། ད་བརྒྱད་ཕྱིན་པ་རེད། ད་དེ་ནས་ནང་གཙོ་བོར་གྱུར་པའི་བསོད་ནམས་བརྒྱད་ཡོད་པ་འདི་རེད། རྣམ་པ་ཐམས་ཅད་དུ་ཐབས་ལ་མཁས་པའི་བསླབ་པ་ཡོངས་སུ་དག་པ་དང་ཟེར། རྣམ་པ་ཐམས་ཅད་དུ་ག་དུས་ཡིན་ན་ཡང་བསམ་གཏན་སྒོམ། གཟུགས་མེད་ཀྱི་སྙོམས་འཇུག་ཏུ་བསྒོམ་པ་ཡིན་ན་ཡང་། བསམ་གཏན་སྒོམ་པའི་རྒྱུ་བྱས། གཟུགས་མེད་ཏིང་ངེ་འཛིན་སྒོམ་པའི་རྒྱུ་བྱས་ནས། གཟུགས་ཁམས་དང་གཟུགས་མེད་དུ་མི་དགེ་བ་དེ་ཐབས་ལ། མི་དགེ་བ་དེ་ཐབས་ལ་མཁས་པའི་བསླབ་པ་ཡོངས་སུ་དག་པའི་བསོད་ནམས་ལྷག་པ་ཐོབ་པ་རེད་ཟེར། དེ་ལྟ་བུའི་བསོད་ནམས་ལྷག་པ་དང་། རྩེ་སྦྱོར་ཐོབ་ཚར་ན་སངས་རྒྱས་རྒྱུ་ཐག་ཆོད་པ་ཡིན་དུས་དེ་ནི་སངས་རྒྱས་ཀྱི་རིགས་ཅན་དུ་སྐྱེས་པའི་བསོད་ནམས་ལྷག་པ་དང་། དེ་ནས་འབྲས་བུ་སངས་རྒྱས་ཉིད་ཐོབ་པའི་རྒྱུ་མཚན་ཟེར་རྒྱུ་རེད། འབྲས་བུ་སངས་རྒྱས་ཉིད་ཐོབ་པའི་རྒྱུ། སེམས་བསྐྱེད་ལ་སོགས་པའི་ནུས་པ་གཞན་ལས་ལྷག་པའི་བསོད་ནམས་བྱུང་བ་དང་། བསོད་ནམས་ལྷག་པ་བྱུང་བ་དང་། དེ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་སེར་སྣ་ཚུལ་འཆལ་ལ་སོགས་སེམས་མི་སྐྱེ་བ་བསོད་ནམས་ལྷག་པ་ཐོབ་པ་དང་། བདེན་མེད་ཀྱི་དོན་རྟོགས་པ་ཡིན་དུས། གཟུགས་ལ་སོགས་པར་བདེན་པར་རྟོགས་པའི་སྟེ་གཟུགས་ལ་སོགས་པ་དང་ལྡན་པའི་སེམས་རབ་ཏུ་མི་སྐྱེ་བ་བསོད་ནམས་ལྷག་པ། ད་འདི་གི་དེ་ཕྱིན་པར་བ། དེ་ནས་14་ཙམ་ཕྱིན་ཚར་བ་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ཀུན་བསྡུས་པའི་བཤད་པ་དང་14་མ་རེད། 13་ཕྱིན་པ་རེད། ད་14་པ་འདི་རེད། ཨ་ནི། འཇིག་ལྟ་ལ། འཇིག་ལྟའི་ནང་དུ་མུ་སྟེགས་པའི་ལྟ་བ་60་ཐམ་པ་བསྡུས་པ་བཞིན་དུ། དེ་ནས་རྩེ་མོའི་ཤེར་ཕྱིན་གྱི་ནང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ག་དྲུག་པོ་ཀུན་བསྡུས་པར་བཤད་པ་ཡིན་ན་བསོད་ནམས་ལྷག་པ་ཡོད་རེད། དེ་ཡང་དེ་ནས་བསོད་ནམས་རྣམ་འཕེལ་གྲངས་གཅིག་བརྩི་དགོས་རེད། 14་པ་དེ་རེད། ད་15་པ། དེ་ནི་ཐེག་པ་གསུམ་གྱི་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཐོབ་པ། ཐོབ་པའི་བསོད་ནམས་ལྷག་པ། དེ་ནས་16་པ། དེ་ནས་གཟུགས་ལ་སོགས་པ་ཐམས་ཅད་ལ་ཡོད་མེད་གཉིས་ཀ་གཉིས་མིན་གྱི་ལྟ་བ་ཐམས་ཅད་ཡང་དག་པར་བྲལ་སོང་བ་ཡིན་དུས་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བར་གྱུར་པའི་བསོད་ནམས་ལྷག་པ། ཞེས་བྱ་བ་དེ་ཚོ་ནང་གཙོ་བོར་གྱུར་པའི་བསོད་ནམས་ལྷག་པ་གཞན་རྣམ་པ་བརྒྱད་དེ་རེད་ཟེར་བ་རེད། ད་བརྗོད་ན་རྣམ་འཕེལ་ཟེར་ནའི་རེད། བསོད་ནམས་ལྷག་པ་ཟེར་ནའི་རེད། བསོད་ནམས་ཁྱད་པར་དུ་འཕགས་པ་ཟེར་16་བཤད་སོང་བ་རེད། དེ་ལྟ་དེ་ འདི་ཚོ་ད་འདི་ཚོ་རེ་རེ་བཞིན་དུ་དེ་ནས་བསོད་ནམས་རྣམ་འཕེལ་རེད་ཟེར་བ་རེད། བྱས་ཙང་དཔེར་ན། བྱང་སེམས་སྦྱོར་ལམ་རྩེ་མོ་དེ་བསོད་ནམས་རྣམ་པར་འཕེལ་བ་རེད་ཟེར་བ་རེད། ག་རེ་ཟེར་ན། སྟོང་གསུམ་གྱི་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ལ་མེ་ཏོག་ལ་སོགས་མཆོད་པ་ཕུལ་བ་ལས། ཁྱོད་རྩེ་སྦྱོར། རྩེ་མོའི་རྩེ་སྦྱོར་ཉམས་ལེན་བྱེད་པ་དེ་བསོད་ནམས་ལྷག་གི་ཡོད་རེད་ཟེར་བ་རེད། དེ་ནས་བཟུང་ནས་ད་ལྟ་བར་དུ་ཨ་ནི་སྦྱོར་ལམ་རྩེ་མོའི་སྦྱོར་ལམ་བྱང་སེམས་སྦྱོར་ལམ་གྱི་རྩེ་མོ། བྱང་སེམས་སྦྱོར་ལམ་རྩེ་མོ་དེ་བསོད་ནམས་ལྷག་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དེ་ནི་གཟུགས་སོགས་ཀྱི་ཆོས་ཐམས་ཅད་ལ་ལྟ་བ་ཐམས་ཅད་དང་བྲལ་སོང་བ་ཡིན་དུས། ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཉེ་བར་གྱུར་པའི་བསོད་ནམས་ལྷག་པ་རེད་ཟེར་བ་རེད། འོ་འདི་འདྲ་བྱས་སྦྱར་འགྲོ་ཡ་རེད། ཨ་ནི་ཐ་མའི་སྡོམ་འདྲ་བོ་དེ། བསོད་ནམས་རྣམ་པར་འཕེལ་བ་ལ་གྲངས་16་ཡོད་ཅེས་བཤད་པ་རེད། དེ་རེད་བ། ཊཱི་ཀ་ནང་ཁོ་རང་འགྲོ་དུས་ནི། རྣམ་པར་འཕེལ་བ་ཡིན་ནོ་དང་པོར་བཤད། གནས་སྐབས་16་གི་ངོ་བོ་ཉིད་ནོ་གཉིས་པ་ལ་བཤད། ཨ་ནི་ལྷག་མ་དེ་རྟགས་ལ་བཤད་བཞིན་འདུག་ད་རྣམ་པར་འཕེལ་བ་ཡིན་ནོ་ཟེར་ན། འདི་ཚོ་རྣམ་འཕེལ་རེད། འདི་ཚོ་བསོད་ནམས་རྣམ་པར་འཕེལ་བ་རེད་ཟེར་བ་རེད། འོ་ན། ག་གི་ག་གི་བསོད་ནམས་རྣམ་པར་འཕེལ་བ་རེད་ཟེར་ན། གནས་སྐབས་16་གི་ངོ་བོ་ཉིད་ཟེར། གོང་དུ་བཤད་ཟིན་པ་16་པོ་དེ་བསོད་ནམས་རྣམ་པར་འཕེལ་བ་རེད་ཟེར་བ་རེད། ག་རེ་བྱས་ན་བསོད་ནམས་རྣམ་པར་འཕེལ་བ་རེད་ཟེར་བ་ཡིན་ན། མེ་ཏོག་ལ་སོགས་པའི་ཟེར་ན། ད་འཛམ་བུ་གླིང་ལ་སོགས་པའི་འཇིག་རྟེན་ཁམས་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱིས། མཆོད་པ་ཕུལ་ཡས་མེ་ཏོག་ལ་སོགས་པའི་མཆོད་པས་མཆོད་པ་ཕུལ་ས་སངས་རྒྱས་ལ་མཆོད་པ་ཕུལ་བའི་དགེ་བ་ལ་སོགས་པ་རྣམ་པ་མང་པོ་ཡོད་པ་སྔོན་དུ་བཤད་ཟིན་པ་དེ་ཚོ་དཔེར་བྱས་ནས། དེ་ལས་ཀྱང་གོང་ནས་གོང་དུ་ཁྱད་པར་འཕགས་པ་ཉིད་ཀྱིས་ཏེ་དེ་ལས་ཀྱང་བསོད་ནམས་ལྷག་པ་ཡོད་ཅེས་བསྟན་པ་ཡིན་དུས་ཨ་ནི་རྣམ་པར་འཕེལ་བ་ཟེར་ལབ་པ་རེད་ཟེར་བ་རེད། ཡང་ན་ནི་དེ་ཚོ་ཡང་ན་ནི་དེ་རེད་བ་ག་སོ་རེད། དེ་ནས་འདུག་བྱས་ནས་འགྲིག་རེད་བ་ག་སོ་རེད། ད་ལྟ་དེ་ངོ་བོ་ཉིད་ནི་ངོ་བོ་རྣམ་པར་འཕེལ་བ་ནི་ཟེར་ན་ཆོས་ཅན། གནས་སྐབས་16་ངོ་བོ་ཉིད་ཟེར་ཏེ་སྒྲུབ་ཆོས། ལྷག་མ་དེ་རྟགས་ལ་བཞག་ན་འགྲིག་གི་རེད། བྱས་ཙང་རྣམ་པར་འཕེལ་བ་ནི་སྟེ། བྱང་སེམས་སྦྱོར་ལམ་རྩེ་མོའི་རྣམ་པར་འཕེལ་བ་ཆོས་ཅན། གནས་སྐབས་16་གི་ངོ་བོ་ཉིད་དེ། ཁྱོད་ལ་དབྱེ་ན་16་ཡོད་པ་ཡིན་ཏེ། རྒྱུ་མཚན། མེ་ཏོག་ལ་སོགས་པའི་སངས་རྒྱས་ལ་མཆོད་པའི་དགེ་བ་ལ་སོགས་པ་རྣམ་པ་མང་པོ་དཔེར་བྱས་ནས་གོང་ནས་གོང་དུ་ཁྱད་པར་འཕགས་པ་ཉིད་ཀྱིས་ཏེ། ཁྱོད་ལ་ཕྱི་གཙོ་བོར་གྱུར་པའི་བསོད་ནམས་རྣམ་པ་བརྒྱད་དང་བསོད་ནམས་རྣམ་འཕེལ་བརྒྱད་དང་ནང་གཙོ་བོར་གྱུར་པའི་བསོད་ནམས་རྣམ་འཕེལ་བརྒྱད་ཡོད་པའི་ཕྱིར་ཟེར་བ་རེད། འོ་ད་འདི་མདོར་ན་འདི་གི་རྣམ་འཕེལ་ཟེར་ཏེ་བཤད་པ་རེད། རྩེ་མོའི་ངོ་བོར་གྱུར་པའི་རྣམ་འཕེལ་ཟེར་དེ་རེད། རྩེ་མོའི་ངོ་བོར་གྱུར་པའི་རྣམ་འཕེལ་དང་། དེ་ནས་རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ཏེ། རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་བའི་དོན་དག་གཅིག་རེད་དེ་རེད། རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ན་ག་འདྲ་ཅིག་ཟེར་དུས། ད་གིན་ཞུས་པ་ན་སྦྱོར་ལམ་རྩེ་མོ་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་གསར་པ་དེ་ནས་མཁྱེན་གསུམ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་མཐར་ཕྱིན་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་སྐབས་འདི་ནས་བསྟན་པའི་རྩེ་མོའི་ངོ་བོར་གྱུར་པའི་རྩེ་སྦྱོར། ཡང་ན་རྩེ་མོའི་རྩེ་སྦྱོར་ལབ་ནའི་འགྲིག་རེད། རྩེ་མོའི་རྩེ་སྦྱོར་ཟེར་གྱི་རེད་ཟེར་བ་རེད། ད་རྩེ་མོའི་རྩེ་སྦྱོར་དང་རྣམ་འཕེལ་ཟེར་དུས་དོན་དག་གཅིག་པ་རེད་དེ་རེད། ད་དེ་ནས་གསུམ་དེ་རེད་བ་ག་སོ་རེད། བཞི་པ་རེད། ད་བཞི་པ་གསུམ་པ་ངེས་པར་བསྟན་པ་ཟེར་ཏེ། ད་དེ་རེད་བ་བསོད་ནམས་དེ་འཕེལ། དེ་ནི་བསོད་ནམས་དེ་བརྟན་པོ་ཆགས་འགྲོ་གི་ཡོད་རེད། བསོད་ནམས་ངེས་པར་བརྟན་པ་བརྟན་པོ། མདོར་ན་དེ་རེད་བ། ངེས་པར་བསྟན་པའི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་ན་ཡང་རེད། ཨ་ནི་དེ་རེད་བ་ག་སོ་རེད། བཟོད་པའི་རྩེ་སྦྱོར་ཟེར་ཏེ་བཤད་ཀྱི་ཡོད་རེད། ད་བཟོད་པའི་རྩེ་སྦྱོར་ཟེར་བཤད་པ་ལ། ད་བཟོད་པའི་རྩེ་སྦྱོར་ཟེར་ན་ད་གིན་ཞུས་པ་ནང་བཞིན། སྦྱོར་ལམ་ཐེག་པ་ཆེན་པོའི་སྦྱོར་ལམ་བཟོད་པ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་བཟོད་པའི་རྩེ་སྦྱོར་ཟེར་དེ་བཤད་ཀྱི་ཡོད་རེད། ད་དེ་ལ་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ལས་དང་པོ་མཚམས་སྦྱར། དེ་ལྟར་རྣམ་པར་འཕེལ་བའི་རང་དབང་དུ་གྱུར་པ་མཐར་ཕྱིན་པའི་མཚན་ཉིད་རྣམས་ལས་ངེས་པར་འབྱུང་བ་བསྟན་པ་ཡིན་པས་ངེས་པར་བསྟན་པ་ཟེར་ཏེ། ངེས་པར་བསྟན་པ་ཟེར་སྒྲུབ་ཆོས་ཆོས་ཅན་ཁ་བཀང་ལྷག་མ་རྟགས་རེད། ཨ་ནི། རྗེ་བཙུན་བྱམས་པ་མགོན་པོས་ངེས་པར་བསྟན་པ་སྟེ། དེ་ནས་རྣམ་འཕེལ་གྱི་འོག་ཏུ་ངེས་པར་བསྟན་པ་ཟེར་ནས་གསུང་ཡས་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ལྟར་རྣམ་པར་འཕེལ་བས་རྣམ་པར་སྤེལ་བའི་རང་དབང་དུ་གྱུར་པའི་མཐར་ཕྱིན་པའི་མཚན་ཉིད་ནི་ངེས་པར་བསྟན་པ་ཡིན་པས་ཏེ། རྣམ་འཕེལ་གྱི་ཉམས་ལེན་མཐར་ཕྱིན་སོང་ན། ཨ་ནི་དེའི་འོག་ལ་ངེས་པར་བསྟན་པ་ཟེར་མཁན་དེ་འབྱུང་ཡོང་གི་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་དེའི་འོག་ལ་བཤད་པ་རེད་ཟེར་བ་རེད། དཔེར་ན་སྦྱོར་ལམ། དེ་ནས་རྩེ་མོའི་རྩེ་སྦྱོར་མཐར་ཕྱིན་སོང་ན། ཨ་ནི་བཟོད་པའི་རྩེ་སྦྱོར་སླེབས་ཡོང་གི་རེད་བ། དེའི་རྒྱུ་མཚན་གྱིས་བཤད་སོང་བ་རེད་ཟེར་བ་རེད། རྩ་བ་བཤད། མཚམས་སྦྱོར་བཤད། ད་གཉིས་པ་རྩ་བ་ནི་ཟེར་བ་རེད། ཀུན་མཁྱེན་ཉིད་གསུམ་ཆོས་རྣམས་ཀྱི། ཡོངས་སུ་རྫོགས་པ་བླ་ན་མེད། སེམས་ཅན་དོན་ཡོངས་མི་གཏོང་བ། བསྟན་པ་ཞེས་ནི་བརྗོད་པ་ཉིད། ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་ཕྱིན་པ་རེད། ད་འགྲེལ་པ་བཤད་པ་ལ། དེར་བཟོད་པའི་རྩེ་སྦྱོར་དེ་ལ་བཟོད་པའི་རྩེ་སྦྱོར་ཟེར་ནའི་རེད། ཡང་ན་ངེས་པར་བསྟན་པ་ཟེར་མཁན་དེ་ལ་རིགས་གཉིས་ཡོད་རེད་ཟེར། བཟོད་པའི་རྩེ་སྦྱོར་ཟེར་ལབ་ནའི་རེད། ཡང་ན་ངེས་པར་བསྟན་པ་ཟེར་མཁན་དེ་ལ་རིགས་གཉིས་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། གཞན་དོན་ཕྲིན་ལས་བསྟན་པ་དང་རང་དོན་རྟོགས་པ་བསྟན་པ་གཉིས་ཡོང་གི་རེད་ཟེར་བ་རེད། དེ་རེད། དེ་ན་དང་པོ་ཨ་ནི་གཞན་དོན་ཕྲིན་ལས་བསྟན་པ་ཟེར་དེ་བཤད་ཀྱི་ཡོད་རེད། དེ་ལྟར་ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་རྣམ་པར་མི་རྟོག་པའི་གནས་སྐབས་ན། སྙིང་རྗེ་ཆེན་པོ་མངོན་དུ་བྱེད་པའི་ངོ་བོ་སེམས་ཅན་ཡོངས་སུ་མི་གཏོང་བའི་མཚན་ཉིད་ཟེར་འདི་བཤད་སོང་བ་རེད། དེ་ན་ནི་ཆོས་ཅན་དང་སྒྲུབ་ཆོས་གཉིས་དེ་ཁ་བསྐང་བྱས་ན་འགྲིག་གི་རེད། ལྷག་མ་རྟགས་ལ་བཞག་ནས་བྱེད་རེད་བ་ད། བྱས་ཙང་འདིའི་སྐབས་སུ་དེ་ལྟར་ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་རྣམ་པར་མི་རྟོག་པའི་གནས་སྐབས་ན་ཟེར་ན་དེ་ཟེར་དགོས་རེད། སྦྱོར་ལམ་བཟོད་པའི་གནས་སྐབས་སུ་ཟེར་དགོས་རེད། དེ་ནས་སྙིང་རྗེ་ཆེན་པོ་མངོན་དུ་བྱ་བའི་ངོ་བོས་སེམས་ཅན་དོན་ཡོངས་སུ་མི་གཏོང་བའི་མཚན་ཉིད་དེ། སྙིང་རྗེ་ཆེན་པོས་རྐྱེན་བྱས་ནས་སེམས་ཅན་གྱི་དོན་རྩ་བ་ནས་བློས་མི་གཏོང་བའི་ཨ་ནི་བྱང་ཆུབ་སེམས་དཔའི་སྦྱོར་ལམ་རེད་ཟེར་བཤད་སོང་བ་རེད། འདི་གི་རྟགས་ཤེས་དགོས་རེད། བྱས་ཙང་འདི་ཡིན་དུས་གོ་བདེ་པོ་རེད། ད་ཆོས་ཅན་དེ་བྱང་སེམས་ཀྱི་སྦྱོར་ལམ་བཟོད་པ་ལྟ་བུ་ཆོས་ཅན་ཟེར་བ་རེད། དེ་ནས་ཁྱོད་གཞན་དོན་ཕྲིན་ལས་བསྟན་པ་རེད་ཟེར་མཛུབ་བཙུགས་པ་རེད། རྒྱུ་མཚན། དེ་ལྟར་ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་རྣམ་པར་མི་རྟོག་པའི་གནས་སྐབས་ན་སྟེ། དེ་ནས་ཁྱོད་དེ་ནས་བྱང་སེམས་ཀྱི་སྦྱོར་ལམ་བཟོད་པ་ཟེར་མཁན་དེ་རེད་ཟེར་བ་རེད། དེའི་སྟེང་དུ་སྙིང་རྗེ་ཆེན་པོ་མངོན་དུ་བྱེད་པའི་ངོ་བོས་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བའི་མཚན་ཉིད་དེ། ཨ་ནི་སྙིང་རྗེ་ཆེན་པོས་སེམས་ཅན་གྱི་དོན་རྩ་བ་ནས་བློས་མི་གཏོང་བའི་དེ་ནི་བྱང་སེམས་ཀྱི་སྦྱོར་ལམ་དེ་རེད་ཞེས་པ་རེད། མདོར་ན་འདིའི་སྐབས་སུ་གཞན་དོན་ཕྲིན་ལས་ཀྱི་བསྟན་པ་ཟེར་ཏེ། འདི་ག་ལ་གཉིས་ཡོང་གི་འདུག་ཨ། གཞན་དོན་ཕྲིན་ལས་ཀྱི་བསྟན་པ་ཟེར་ཏེ་ག་འདྲ་ཅིག་ཟེར་གི་རེད་ཟེར་དུས། དེ་ཟེར་བར་ག་སོ་རེད། དེ་ནས་བྱང་སེམས་སྦྱོར་ལམ་བཟོད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དེ་ནས་སེམས་ཅན་ཡོངས་སུ་མི་གཏོང་བའི་སྙིང་རྗེ་དེ་ལ་མིང་གཞན་དོན་ཕྲིན་ལས་ཀྱི་བསྟན་པ་ཟེར་དགོས་རེད། ད་གོ་བདེ་ཤོས་འདི་རེད། མདོར་ན་ད་ལྟ་གནས་སྐབས་སུ་ངེས་པར་བསྟན་པ་ལ་གཉིས་བྱུང་བ་རེད་བ། གཞན་དོན་ཕྲིན་ལས་ཀྱི་བསྟན་པ་དང་རང་དོན་རྟོགས་པའི་བསྟན་པ་ཟེར་གཉིས་བྱུང་བ་རེད། དེས་ན་ད་ལྟ་ང་ཚོ་བཤད་དེ་འདི་རེད་བ། དང་པོ་དེ་གཞན་དོན་ཕྲིན་ལས་ཀྱི་བསྟན་པ་ཟེར་ཏེ། འདི་ག་འདྲ་རེད་ཟེར་དུས། དེ་ནས་ཐེག་ཆེན་སྦྱོར་ལམ་བཟོད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་ཅན་གྱི་དོན་རྩ་བ་ནས་མི་གཏོང་བའི་སྙིང་རྗེ་དེ་ལ་མིང་གཞན་དོན་ཕྲིན་ལས་ཀྱི་བསྟན་པ་ཟེར་གྱི་རེད་ཟེར་བ་རེད། འདི་ངེས་པར་བསྟན་པ་གཅིག་རེད། ད་བྱས་ཙང་དོན་དག་དེ་འདི་རེད། སྙིང་དོན་ད་གིན་ཞུས་པ་ནང་བཞིན་གྱི་དེ་ནས་དེ་ག་སོ་རེད། དེ་ལྟར་ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་རྣམ་པར་མི་རྟོག་པའི་གནས་སྐབས་ན་སྙིང་རྗེ་ཆེན་པོ་མངོན་དུ་བྱེད་པའི་ངོ་བོས་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བའི་མཚན་ཉིད་ཟེར་ན་ཚང་མ་རྟགས་ལ་སྦྱར་དགོས་རེད། བྱས་ཙང་དེ་ཡིན་དུས་བྱང་སེམས་ཀྱི་སྦྱོར་ལམ་བཟོད་པ་ཆོས་ཅན། ཁྱོད་རང་གཞན་དོན་ཕྲིན་ལས་བསྟན་པ་ཟེར་མཁན་དེ་རེད་ཟེར་དགོས་རེད། རྒྱུ་མཚན་དེ་ནི་དེ་ལྟར་ཡང་དག་པའི་ཐབས་ལ་མཁས་པ་ནི་གསུངས་ནས་ཡོངས་སུ་མི་གཏོང་བའི་མཚན་ཉིད་དེ། ཁྱོད་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་སེམས་ཅན་གྱི་དོན་རྩ་བ་ནས་ཡལ་བར་མི་དོར་བའི་ཐེག་པ་ཆེན་པོའི་སྦྱོར་ལམ་ངེས་འབྱེད་ཆ་མཐུན་རེད་ཟེར་དགོས་རེད། འོ་འདི་གི་གཞན་དོན་ཕྲིན་ལས་བསྟན་པ་ཟེར་བཤད་པ་རེད། ད་བྱས་ཙང་གཞན་དོན་ཕྲིན་ལས་བསྟན་པ་ཟེར་དེ་གོ་བདེ་པོ་རེད། འདི་གོ་འདི་རེད་ཚིག་པར། དེ་ལྟར་ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་རྣམ་པར་མི་རྟོག་པའི་གནས་སྐབས་ན་ཟེར་ཏེ། ཐེག་ཆེན་སྦྱོར་ལམ་བཟོད་པའི་སྐབས་སུ་ཡོད་པའི་ཟེར་བ་རེད། སྙིང་རྗེ་ཆེན་པོ་མངོན་དུ་བྱེད་པའི་ངོ་བོས་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བའི་མཚན་ཉིད་དེ། སྙིང་རྗེ་ཆེན་པོ་རྒྱུད་བསྐུལ་ནས་ སེམས་ཅན་གྱི་དོན་རྩ་བ་ནས་ཡལ་བར་མི་དོར་བའི་རང་བཞིན་ཅན་ཟེར་བ་རེད། ད་འདི་དེ་ནི་གཞན་དོན་ཕྲིན་ལས་བརྟན་པ་ཟེར་གྱི་དེ་རེད་ཟེར་བ་རེད། བྱས་ཙང་འདུག་སྦྱར་ན་འགྲིག་གི་ཡོད་རེད། ད་གཉིས་པ་རང་དོན་རྟོགས་པ་བརྟན་པ་ཟེར་ནི་དེ། དེ་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ། ད་འདི་ལ་ཡང་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་འདི་ཚོ་ཚང་མ་རྟགས་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་སྟེ། སྐབས་དང་པོ་གསུམ་གྱི་སྐབས་སུ་ཟེར། སྐབས་དང་པོ་རྣམ་མཁྱེན་བཤད་པའི་སྐབས། སྐབས་གཉིས་པ་ལམ་ཤེས་བཤད་པའི་སྐབས། སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་རེད། མདོར་ན་སྐབས་དང་པོ་གསུམ་གྱི་སྐབས་སུ། ཇི་སྐད་བཤད་པའི་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས། ཟེར་དུས་དེ་ནས་མཁྱེན་པ་གསུམ་བཤད་ཚར་བ་རེད་ཟེར་བ་རེད། དེ་ནས་ཆོས་སེམས་བསྐྱེད་ལ་སོགས་པ་གོང་དུ་སྨོས་པ། དེ་ལྟ་བུའི་མཁྱེན་པ་གསུམ་ལ་མཚོན་བྱེད་སེམས་བསྐྱེད་དང་གདམས་ངག་ལ་སོགས་མང་པོ་ཅིག་བཤད་ཚར་བ་རེད་ཟེར་བ་རེད། ད་བྱས་ཙང་འདི་འདྲ་བྱས་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་སྟེ། སྐབས་དང་པོ་གསུམ་གྱི་སྐབས་སུ་ཟེར་བ་རེད། ཇི་སྐད་བཤད་པའི་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། དེ་ནི་མཁྱེན་པ་གསུམ་བཤད་ཚར་བ་རེད་ཟེར་བ་རེད། མཁྱེན་པ་གསུམ་བཤད་ཚར་བ་བཞིན་དུ། ཆོས་སེམས་བསྐྱེད་ལ་སོགས་པ་གོང་དུ་སྨོས་པ་རྣམས་ཏེ། དེ་ནི་མཚོན་བྱེད་ཀྱི་ཆོས་སེམས་བསྐྱེད་དང་གདམས་ངག་ལ་སོགས་པ་ཚང་མ་གོང་དུ་བཤད་ཚར་བ་རེད། འདི་ཚོ་ཆ་ཚང་དེ་ནི་ཡོངས་སུ་བསྔོ་བ་བླ་ན་མེད་པ། འདི་ཚོ་ཚང་མ་དེ་ནི། འདི་ཚོ་ཚང་མ་དེ་རེད་བ། ག་སོ་རེད། དེ་ནི་རྫོགས་བྱང་དུ་བསྔོ་བའི་ཉམས་མྱོང་གི་རྟོགས་པ་དེ་ཟེར་བ་རེད། དེ་ནི་ངེས་པར་བརྟན་པ་ཡིན་ནོ་ཟེར་ན། དེ་ནི་རང་དོན་རྟོགས་པ་བརྟན་པ་ཟེར་མཁན་དེ་རེད་ཟེར་བ་རེད། འདི་ཤེས་པར་བ། མདོར་ན་རང་དོན་རྟོགས་པ་བརྟན་པ་ཟེར་ན་སྙིང་དོན་བསྡུས་ན། བྱང་སེམས་སྦྱོར་ལམ་བཟོད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི། མཁྱེན་གསུམ་གྱི་མཚོན་བྱེད་ཆོས་གང་དང་གང་ཡིན་པ་དེ་ཚོ་ཚང་མ་བསྔོ་བའི་དེ་ནས་ཉམས་མྱོང་ཧ་གོ་བའི་ཏིང་ངེ་འཛིན་དེ་ལ་དེ་ནས་རང་དོན་རྟོགས་པ་བརྟན་པ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་བཤད་འགྲོ་གི་ཡོད་རེད། ད་ནི་དེ་རེད་བ། ག་སོ་རེད། ད་ལྟ་ཡིག་ཕྲེང་རིང་པོ་དེ་ཆ་ཚང་དོན་དག་འདྲ་བཤད་ན་ད་གིན་ནས་བཤད་བྱས་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་རྒྱུ་བྱས། རྟགས་འདི་རེད། ཆོས་ཅན་འདི་རེད་བ། བྱང་སེམས་སྦྱོར་ལམ་བཟོད་པ་ཆོས་ཅན། ཁྱོད་རང་རང་དོན་རྟོགས་པ་བརྟན་པ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་སྟེ། སྐབས་དང་པོ་གསུམ་གྱི་སྐབས་སུ། ཇི་སྐད་བཤད་པའི་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། མཁྱེན་པ་གསུམ་བཤད་ཚར་བ་རེད་ཟེར་གྱི་རེད། མཁྱེན་བཤད་ཚར་བ་རེད། གིས་ཆོས་སེམས་བསྐྱེད་ལ་སོགས་གོང་དུ་སྨོས་པ་རྣམས་ཏེ། དེ་བཞིན་དུ་མཁྱེན་པ་གསུམ་གྱི་མཚོན་བྱེད་ཀྱི་ཆོས། སེམས་བསྐྱེད་གདམས་ངག་ལ་སོགས་པ་གོང་དུ་བཤད་ཚར་བ་རེད་ཟེར། ཡོངས་སུ་རྫོགས་འདི་ཚོ་ཚང་མ་དེ་ནི་རྫོགས་བྱང་དུ་བསྔོ། འདི་ཚོ་ཚང་མ་ཡོངས་སུ་བསྔོ་བ་བླ་ན་མེད་པ་སྟེ། འདི་ཚོ་ཚང་མ་རྫོགས་བྱང་དུ་བསྔོ་བའི་ཉམས་མྱོང་ཧ་གོ་བའི་ཏིང་ངེ་འཛིན་དེ་ངེས་པར་བརྟན་པ། དེ་ནི་རང་དོན་རྟོགས་པ་བརྟན་པ་ཟེར་མཁན་དེ་རེད་ཟེར་བ་རེད། དེ་ནས་ཡང་ན་ནི་འདི་ཚོ་ཚང་མ་དོན་བསྡུས་ན་འགྲིག་གི་རེད། དཔེར་ན། དེ་ནས་བྱང་སེམས་སྦྱོར་ལམ་བཟོད་པ་ཆོས་ཅན། རང་དོན་རྟོགས་པ་བརྟན་པ་ཡིན་ཏེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་ཇི་སྐད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཆོས་ཐམས་ཅད་སེམས་བསྐྱེད་ལ་སོགས་གོང་དུ་སྨོས་པར་ཡོངས་སུ་རྫོགས་པ་བླ་ན་མེད་པ་ངེས་པར་བརྟན་པ་ཡིན་ནོ་སྟེ། སྐབས་དང་པོ་གསུམ་གྱི་སྐབས་སུ་བཤད་ཚར་བའི་སེམས་བསྐྱེད་དང་གདམས་ངག་ལ་སོགས་པ་གོང་དུ་བཤད་ཚར་བ་རྣམས་ཡོངས་རྫོགས་དེ་ནི་བསྔོ་བའི་ཡོངས་རྫོགས་དེ་ནི་བསྔོ་བའི་ཉམས་མྱོང་ཧ་གོ་བའི་ཨ་ནི་བྱང་སེམས་སྦྱོར་ལམ་རེད་ཟེར་བ་རེད། འོ་འདི་རེད། མདོར་ན་འདིའི་སྐབས་སུ་ངེས་པར་བརྟན་པ་ལ་གཉིས་བྱུང་བ་རེད། ངེས་པར་བརྟན་པ་དེ་ལ་ངེས་པར་བརྟན་པ་དེ་འདི་སྐབས་གཉིས་བྱུང་བ་རེད། གཞན་དོན་ཕྲིན་ལས་བརྟན་པ་དང་རང་དོན་རྟོགས་པ་བརྟན་པ་ཟེར་གཉིས་བྱུང་བ་རེད་འདི་སྐབས་ལ། དེ་བྱས་ཙང་གཞན་དོན་ཕྲིན་ལས་བརྟན་པ་ཟེར་ན་ད་གིན་ཞུས་པ་ནང་བཞིན། བྱང་སེམས་སྦྱོར་ལམ་བཟོད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་ཅན་གྱི་དོན་ཡལ་བར་མི་དོར་བའི་སྙིང་རྗེ་དེ་ལ་གཞན་དོན་ཕྲིན་ལས་ཀྱིས་བརྟན་པ་ཟེར་བ་རེད། དེ་ཉག་དེ་ན་འགྲིག་གི་ཡོད་རེད། ཨ་ནི། རང་དོན་རྟོགས་པ་བརྟན་པ་ཟེར་ན། བྱང་སེམས་སྦྱོར་ལམ་བཟོད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི། དེ་ནས་མཁྱེན་གསུམ་མཚོན་བྱེད་ཡོངས་རྫོགས་བསྔོ་བའི་ཉམས་མྱོང་ཧ་གོ་བའི་ཏིང་ངེ་འཛིན་དེ་རང་དོན་རྟོགས་པ་བརྟན་པ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་གི་དེ་ནས་གསུམ་པ་ངེས་པར་བརྟན་པ་ཟེར་བཤད་སོང་བ་རེད། ད་བཞི་པ་ དེ་ནས་སེམས་ཀུན་ཏུ་གནས་པ་ཟེར་གྱི་དེ། སེམས་ཀུན་ཏུ་གནས་པ་འདི་ད་སྦྱོར་ལམ་ཆོས་མཆོག་གི་ངོ་བོ་འདྲ་བོ་རེད་དེ། སེམས་ཀུན་ཏུ་གནས་པ་ཟེར་གྱི་དེ་མདོར་ན་ཆོས་མཆོག་གི་ངོ་བོར་གྱུར་པའི་རྩེ་སྦྱོར་དེ་བཤད་ཀྱི་ཡོད་རེད། རེད་བ། དེ་རེད་བ། འདི་བཤད་པ་ལ་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་རེད། དེ་ལྟར་ངེས་པར་བསྟན་པས་ངེས་པར་བསྟན་པར་གྱུར་པའི་མཚན་ཉིད་ནི་སེམས་ཀུན་ཏུ་གནས་པ་ཡིན་པས་སེམས་ཀུན་ཏུ་གནས་པ་ཟེར་འདི་བཤད་སོང་རེད། སེམས་ཀུན་ཏུ་གནས་པ་ཟེར་ན། སྒྲུབ་ཆོས་ཆོས་ཅན་ཁ་གང་ལྷག་མ་དེ་རྟགས་རེད། བྱས་ཙང་ཆོས་ཅན་རྗེ་བཙུན་བྱམས་པ་མགོན་པོས་སེམས་ཀུན་ཏུ་གནས་པ་སྟེ། དེ་ནས་རྣམ་དེར་བ་དེ་ག་སོ་རེད། ངེས་པར་བསྟན་པའི་རྩེ་སྦྱོར་གྱི་འོག་ཏུ། དེ་ནས་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟར་ངེས་པར་བསྟན་པར་བྱེད་པའི་ངེས་པར་བསྟན་པར་གྱུར་པའི་མཚན་ཉིད་ནི་སེམས་ཀུན་ཏུ་གནས་པ་ཡིན་པས་ཏེ། དེ་ནས་གཞན་དོན་ཕྲིན་ལས་བསྟན་པ་དང་རང་དོན་རྟོགས་པ་བསྟན་པ་གཉིས་པོ་གི་ཉམས་མྱོང་དེ་མཐར་ཕྱིན་སོང་ན། ཨ་ནི་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་དུ་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེའི་འོག་ལ་བཤད་པ་རེད་ཟེར་བ་རེད། མཚམས་སྦྱོར་ད་རྩ་བ། གླིང་བཞི་པ་དང་སྟོང་དང་དང་སྟོང་ཉིད་གསུམ་དང་དཔེར་བྱས་ནས་བསོད་ནམས་མང་པོ་ཉིད་ཀྱིས་ནི་ཏིང་འཛིན་ཡོངས་སུ་གྲགས་པ་ཞེས་བྱ་བ་གསུངས་ཏེ་ཟེར་ན། དེ་ནི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་པ། ད་འདིའི་སྐབས་སུ་འགྲེལ་པ་དེ་སྐབས་ལ་ཡ་དོར་མ་དོར་ཏོག་ཙམ་བྱེད་དགོས་འདུག་དེ་མེད་ན་ཏོག་ཙམ་འགྲིག་ས་མ་རེད། ད་དང་པོ་འདི་རེད་དོ། འདི་ཊཱི་ཀ་ཁོ་རང་ནང་ལ་འདི་འདུག་སེམས་ཀུན་ཏུ་གནས་པ་ཡིན་ནོ་ཟེར་དང་པོར་བཤད་ཀྱི་འདུག་འདིའི་མཇུག་ལ་ཏིང་ངེ་འཛིན་གྱི་མཚན་ཉིད་བརྗོད་པ་ཟེར་བཤད་ཀྱི་འདུག་དེའི་རྗེས་ལ་མང་པོ་ཉིད་ཀྱིས་ཟེར་ནས་བཤད་ཀྱི་འདུག་མང་པོ་ཉིད་ཀྱིས་བཤད། ཨ་ནི་དེའི་མཇུག་ལ་ཕ་རོལ་ཏུ་ཕྱིན་པ་ལ་སོགས་ཐམས་ཅད་ཀྱི་ངོ་བོ་ཉིད་ཏིང་ངེ་འཛིན་གྱི་བསོད་ནམས་དང་ཡེ་ཤེས་ཟེར་ཏེ་བཤད། དེའི་མཇུག་ལ། གླིང་བཞི་པ་ལ་སོགས་པའི་སྟོང་གསུམ་པའི་འཇིག་རྟེན་གྱི་ཁམས་རྣམས་ཀྱིས་ཟེར་ཏེ་བཤད། དེའི་མཇུག་ལ་སོ་སོར་དཔེར་མཛད་ནས་ཟེར་བཤད། དེའི་མཇུག་ལ་དེ་དག་ལས་ཁྱད་པར་དུ་འཕགས་ཤིང་ཚད་ལས་འདས་པ་ཟེར་བཤད། དེའི་མཇུག་ལ་ཚད་སྲིད་པ་ནས་སང་ཚད་ཀྱིས་གཞལ་བར་ནུས་སོ་ཞེས་བྱ་བའི་ཚུལ་གྱིས་ཟེར་བཤད་པ་རེད། འདི་འདྲ་ཅིག་འགྲོ་དགོས་ཏེ་རིམ་པ་འདྲ་བོ་དེ་ད་གང་ལྟར་དང་པོ་འདི་རེད་བ། རྩ་བའི་འདི་གི་འཕྲོས་ས་འདྲ་བོ་དེ། རྩ་བའི་ནང་ལ་དེ་ནི་ཏིང་འཛིན་ཡོངས་སུ་གྲགས་པ་ཡིན་ཟེར། རྩ་བའི་ནང་ཏིང་འཛིན་ཡོངས་སུ་གྲགས་པ་ཡིན་ཟེར་ན། མདོ་ལས་དེ་ནི་བསྟན་པ་ཡིན་ཟེར་ནས་གསུངས་པ་རེད། དེ་ག་རེ་བསྟན་པ་རེད་ཟེར་ན། དེ་ནི་ཀུན་ཏུ་གནས་པ་ཡིན་ནོ་ཟེར། སེམས་ཀུན་ཏུ་གནས་པ་དེ་བསྟན་པ་རེད་ཟེར་བ་རེད། དེ་སེམས་ཀུན་ཏུ་བསྟན་པ་ཁོ་རང་ག་འདྲ་ཅིག་རེད་ཟེར་ན། ཏིང་ངེ་འཛིན་གྱི་བརྗོད་པ་ནི་སྟེ། ཏིང་ངེ་འཛིན་གྱི་མཚན་ཉིད་ཅན་རེད་ཟེར། ད་ངོ་བོ་ཏིང་ངེ་འཛིན་རང་རེད་ཟེར་དགོས་རེད། དེ་ནི་ག་འདྲ་བྱས་ནས་སངས་རྒྱས་ཀྱིས་བརྗོད་པ་རེད། ད་དེ་སེམས་ཀུན་ཏུ་གནས་པ་ངོ་བོ་ཏིང་ངེ་འཛིན་ཡིན་འདི་ག་འདྲ་བྱས་ནས་སངས་རྒྱས་ཀྱིས་མདོ་ལས་གསུངས་པ་རེད་ཟེར་ན། དེ་ནི་མང་པོ་ཉིད་ཀྱིས་ཟེར་ན། དེ་བསོད་ནམས་དང་ཡེ་ཤེས་ཚོགས་མང་པོ་དང་ལྡན་པའི་སྒོ་ནས་གསུངས་པ་རེད་ཟེར་བ་རེད། ད་མང་པོ་ཉིད་ཀྱིས་ཟེར་བཤད་རོ། ད་འོ་ན་དེ་འདྲའི་དེ་ནི་ཚོགས་གཉིས་པོ་དེ་ཆ་ཚང་དེ་ག་འདྲ་རེད་ཟེར་ན། དེ་ནི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཐམས་ཅད་ཀྱི་ངོ་བོ་ཏིང་ངེ་འཛིན་བསོད་ནམས་དང་ཡེ་ཤེས་ཀྱིས་ཏེ། ཕར་ཕྱིན་དྲུག་ལ་སོགས་པ་དེ་ནི་ཏིང་ངེ་འཛིན་ཡིན་མཁན་གྱི། ཕར་ཕྱིན་དྲུག་ལ་སོགས་པ་གི་རང་བཞིན་ཏིང་ངེ་འཛིན་ཡིན་མཁན་གྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཚོ་ཨ་ནི། བསོད་ནམས་དང་ཡེ་ཤེས་ཚོགས་ཟེར་མཁན་དེ་རེད་ཟེར་བ་རེད། ད་འདི་ཚོ་བསོད་ནམས་རྒྱ་ཆེན་པོ་མང་པོ་ཡོད་པ་ག་འདྲ་བྱས་ནས་ཧ་གོ་གི་རེད་ཟེར་དུས། དེའི་ལན་ལ་གླིང་བཞི་པ་ལ་སོགས་པ་སྟོང་གསུམ་པའི་འཇིག་རྟེན་གྱི་ཁམས་རྣམས་ཀྱིས་ཟེར་བཤད་སོང་བ་རེད། ད་གླིང་བཞི་པ་ལ་སོགས་པའི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་རྣམས་ཀྱིས། ས་དང་རྡོའི་གྲངས་དང་། ས་དང་རྡོ་དེ་ཚོ་སྲང་ལ་ལྗིད་ཁོག་བཀྱག་ན་སྲང་གི་གྲངས་ཚད་དང་། དེ་ནས་ཆུ་ཐིགས་པ་དེ་ཚོ་དེ་ནས་སྲང་ལ་བཀྱག་བཞག་པ་ན་སྲང་གི་གྲངས་སོ་སོར་དཔེར་མཛད་ནས། སོ་སོར། ད་སོ་སོར་དཔེར་མཛད་ནས། ཨ་ནི་ད་ལྟ་དེ་དེ་ནས། ས་རྡོའི་སྲང་གྲངས་དང་། རྒྱ་མཚོའི་ཆུ་ཐིགས་ཀྱི་སྲང་གྲངས་དེ་དག་ལས། དེ་ནི་ཆེས་ཆེར་ཁྱད་པར་དུ་འཕགས་ཤིང་ མང་བ་ཡོད་བསྟན་པའི་ཚུལ་གྱིས་གསུངས་པ་རེད་ཟེར་གོ་རེད། འདི་པ་གསུངས་པ་རེད། ད་ག་རེ་བྱས་ནས་རེད་ཟེར་བ། ག་རེ་བྱས་ནས་རེད་ཟེར་བ་ཡིན་ན། དེའི་ལན་ལ། ཚད་སྲིད་པ་ན་ཚང་གི་ཞབས་ར་འདུ་ལོ་ཞེས་བྱ་བའི་ཚུལ་གྱིས་ཟེར་ན། ཚད་ཅིག་བརྒྱབ་པ་ཡོད་པ་ཡིན་ན། ཚད་སྲིད་པའི་དངོས་པོ། ད་ཚད་བརྒྱབ་ཆོག་པའི་དངོས་པོ་ཅིག་ཡོད་པ་ཡིན་ན། དེ་ནི་སྲང་གི་གྲངས་ཚད་ཀྱིས་གཞལ་ནུས་ཀྱི་རེད། སྲང་གི་གྲངས་ཚད་ཀྱིས་རྟོགས་ནུས་ཀྱི་རེད་ཞེས་བྱ་བའི་ཚུལ་གྱིས། ཨ་ནི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་ཚད་བཟུང་བར་ནུས་པ་ལ་བཟུང་བར་ནུས་པ་བཤད་པ་རེད་དེ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཚད་དེ། དེ་ནི་གྲངས་ཀྱི་ཚད་ཀྱིས་གཞལ་ཐུབ་ཡས་མེད་པར། དེ་ནི་ཚད་ལས་འདས་པ་ཡིན་པར་གསུངས་པ་རེད་ཟེར་བ་རེད། འོ་འདི་འདྲས་ཅིག་གསུངས་བཤད་འདུག་བ། ད་དེ་འདྲས་བྱེད་དུས་ང་ཚོ་དེ་འདྲས་དགོས་ས་མ་རེད། དང་པོ་དེ་ཁོ་རང་སྙིང་དོན་བསྡུས་བཤད་ན་འགྲིག་འདུག་དེའི་སྐབས་སུ། ཨ་ནི་ཆོས་ཅན་དང་སྒྲུབ་ཆོས་གཉིས་བཤད་དགོས་རེད་བ། དེ་འདྲས་རེད་ད། དེ་ནས་ཆོས་ཅན་དེ་ཁ་བཀང་སེམས་ཀུན་ཏུ་གནས་པ་ཡིན་ནོ་ཟེར་ཏེ་སྒྲུབ་ཆོས་རེད། ལྷག་མ་ཡོངས་རྫོགས་རྟགས་རེད། བྱས་ཙང་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆོས་ཅན། སེམས་ཀུན་ཏུ་གནས་པ་ཡིན་ནོ་སྟེ། ཁྱོད་དེ་ནས་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་མཁན་དེ་རེད་ཟེར་གོ་རེད། རྒྱུ་མཚན་ག་རེ། རྒྱུ་མཚན་སྲང་ཚད་སྲིད་པ་ནས་སྲང་གྲངས་ཀྱིས་གཞལ་བར་ནུས་པའི་ཞེས་བྱ་བའི་ཚུལ་གྱིས་གླིང་བཞི་པ་ལ་སོགས་པ་སྟོང་གསུམ་པའི་འཇིག་རྟེན་ཁམས་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཐམས་ཅད་ཀྱི་ངོ་བོ་ཏིང་ངེ་འཛིན་གྱི་བསོད་ནམས་ཡེ་ཤེས་ཚོགས་དཔེར་མཛད་ནས་དེ་དག་ལས་ཁྱད་པར་འཕགས་ཤིང་ཚད་ལས་འདས་པ་བསོད་ནམས་མང་པོ་ཉིད་ཀྱི་ཏིང་ངེ་འཛིན་མཚན་ཉིད་བརྗོད་པ་སེམས་མཚན་ཉིད་བརྗོད་པ་ནི་སྟེ། དེ་ནི། སྟོང་གསུམ་གྱི་འཇིག་རྟེན་གྱི་ས་རྡོའི་གྲངས་དང་ཆུ་གཏེར་གྱི་གྲངས་ལས་ཆེས་ཆེར་ཁྱད་པར་འཕགས་ཤིང་། ཚད་ལས་འདས་པའི་བསོད་ནམས་མང་པོའི་སྒོ་ནས་མདོ་ལས་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་རེད་ཟེར་བ་རེད། འོ་འདི་བཤད་སོང་ལ། མདོར་ན་འདིའི་སྐབས་སུ་འདི་བཤད་ཀྱི་འདུག་བ། ཨ་ནི། བྱང་སེམས་སྦྱོར་ལམ་ཆོས་མཆོག་དེ། སེམས་ཀུན་ཏུ་གནས་པའི་རྩེ་སྦྱོར་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ལ་ཡོད་པའི་ས་རྡོའི་གྲངས་དང་། ཆུ་གཏེར་གྱི་གྲངས་ལས། ཁྱོད་ཆེས་ཆེར་ཁྱད་པར་འཕགས་ཤིང་ཚད་ལས་འདས་པའི་བསོད་ནམས་མང་པོ་ཡོད་པའི་སྒོ་ནས་མདོ་ལས་དེ་ནི་བསྟན་པའི་ཐེག་ཆེན་སྦྱོར་ལམ་ཁྱོད་རེད་ཟེར་བ་རེད། བྱས་ཙང་འདི་གིས་ཨ་ནི་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་ཏེ་བཤད་པ་རེད། མདོར་ན་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་དང་། ཆོས་མཆོག་རྩེ་སྦྱོར་ཟེར་བ་དེ་དོན་དག་གཅིག་པ་རེད་དེ་རེད། འདི་ལ་ཡིན་རྒྱུ་ནི་རྗེས་སུ་ཡི་རང་ཡིན་པ་ལ་ཏིང་ངེ་འཛིན་ཡིན་པའི་སྐོར་ལ་སོགས་པའི་མཐའ་དཔྱོད་དེ་ཡོན་ཏན་རྣམས་རྒྱས་ཤིང་རྒྱས་པ་བཤད་ཀྱི་འདུག་དེ་ཚོ་བཞག་ན་འགྲིག་རེད། རྗེས་མ་རེད་བ། གང་ལྟར་འདིའི་སྐབས་སུ། སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་མཁན་དེ་བཤད་པ་རེད། སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་བ་དང་། ཆོས་མཆོག་གི་ངོ་བོར་གྱུར་པའི་རྩེ་སྦྱོར་ཟེར་བའི་དོན་དག་གཅིག་པ་རེད། མདོར་ན། ཆོས་མཆོག་ཡིན་མཁན། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་རྩེ་སྦྱོར་ལ། ཨ་ནི་ཆོས་མཆོག་གི་ངོ་བོར་གྱུར་པའི་རྩེ་སྦྱོར། ཡང་ན་སེམས་ཀུན་ཏུ་གནས་པའི་རྩེ་སྦྱོར་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འདི་ཚོ་ད་ཐ་མ་ཐ་མ་གི་དེ་ནས་གྲུབ་དོན་འདྲ་པོ་རེད། འདི་ག་སོ་རེད་འདི། སྦྱོར་ལམ་རྩེ་སྦྱོར་བཤད་པ་ལ་སོགས། སྦྱོར་ལམ་རྩེ་སྦྱོར་ད་སྦྱོར་ལམ་རྩེ་སྦྱོར་འདི་གཙོ་བོ་སྦྱོར་ལམ་རྩེ་སྦྱོར་བ། འདི་ལ་བཤད་ཡོང་དུས་ག་ལ་རྩེ་སྦྱོར་བཤད་ཡོང་དུས་དང་པོ་རྩེ་སྦྱོར་གྱི་ཧ་གོ་བ་བྱས། རྩེ་སྦྱོར་ཟེར་དུས་དེ་རེད་བ། རྩེ་སྦྱོར་ཟེར་ཡོང་དུས་ག་ལ་དེ་ནི་ཉམས་མྱོང་མཐར་ཐུག་པའི་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཏིང་ངེ་འཛིན་ལ་རྩེ་སྦྱོར་ཟེར་གྱི་རེད། དེ་ལ་བཞི་ཡོང་གི་འདུག་བ། སྦྱོར་ལམ་རྩེ་སྦྱོར། མཐོང་ལམ་རྩེ་སྦྱོར། སྒོམ་ལམ་རྩེ་སྦྱོར། བར་ཆད་མེད་པའི་རྩེ་སྦྱོར་ཟེར་རེད། ད་ལྟ་ང་ཚོ་སྦྱོར་ལམ་རྩེ་སྦྱོར་སྐབས་ཐུག་སོང་། སྦྱོར་ལམ་རྩེ་སྦྱོར་ཟེར་ན་རྩ་བའི་ཐེག་པ་ཆེན་པོའི་སྦྱོར་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་གསར་པ་དེ་ནས་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སྦྱོར་ལམ་རྩེ་སྦྱོར་ཟེར་དགོས་རེད། ད་འདི་འོག་ལ་མཐོང་ལམ་རྩེ་སྦྱོར་ཡིན་དགོས་རེད། མཐོང་ལམ་རྩེ་སྦྱོར་ཟེར་ན་དེ་རེད་བ། ག་སོ་རེད། རྩ་བའི་ཐེག་པ་ཆེན་པོའི་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་གྱི་རྣམ་པ་173དུ་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་མཐོང་ལམ་རྩེ་སྦྱོར་ཟེར་དགོས་རེད། འོ་འདི་མཐོང་ལམ་རྩེ་སྦྱོར་བཤད་དུས་དེ་ལ་ཡང་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ་ལ་མཚམས་སྦྱོར་བཤད་པ་དང་སོ་སོའི་དོན་བཤད་པ་གཉིས་ཡོད་རེད། དེའི་ནང་ནས་དང་པོ་མཚམས་སྦྱོར་རེད། ངེས་པར་འབྱེད་པའི་ཆ་དང་མཐུན་པའི་འོག་ཏུ་མཐོང་བའི་ལམ་ཡིན་ཏེ། འདི་ཤེས་སོ། ངེས་པར་འབྱེད་པའི་ཆ་དང་མཐུན་པ་སྟེ། དེ་ནས་ ད་འདི་ལ་ཆོས་ཅན། རྗེ་བཙུན་བྱམས་པ་མགོན་པོས་ངེས་པར་འབྱེད་པའི་ཆ་དང་མཐུན་པ་སྟེ། སྦྱོར་ལམ་རྩེ་སྦྱོར་བཤད་ཟིན་པའི་འོག་ཏུ། མཐོང་བའི་ལམ་ཡིན་ཏེ། མཐོང་ལམ་རྩེ་སྦྱོར་གསུངས་པ་རེད། དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྦྱོར་ལམ་རྩེ་སྦྱོར་ལ་བརྟེན་ནས་མཐོང་ལམ་རྩེ་སྦྱོར་འབྱུང་བ་ཡིན་དུས། ཨ་ནི། སྦྱོར་ལམ་རྩེ་སྦྱོར་བ་ལ་མཐོང་ལམ་རྩེ་སྦྱོར་བཤད་པ་རེད་ཟེར་བ་རེད། ད་ལྟ་སྐབས་ཐོག་ང་ཚོ་འདི་ག་ལ་རྩེ་སྦྱོར་བཤད་པའི་སྐབས་རེད་བ། དེ་ནི་རྩེ་སྦྱོར་ཟེར་ན། མཁྱེན་གསུམ་གྱི་བསྡུས་སྒོམ་རབ་ཏུ་གྱུར་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་གསུངས་འདུག་བ། མཚན་ཉིད་ནང་ལ། མཁྱེན་གསུམ་གྱི་བསྡུས་སྒོམ་ཟེར་དུས། མཁྱེན་གསུམ་གྱི་རྣམ་པ་173དུ་བསྡུས་ནས་བསྒོམས་པའི་དེ་ནི་ཉམས་མྱོང་དེ། མཐར་ཐུག་སོང་བའི་དེ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དེ་ནི་རྩེ་སྦྱོར་ཟེར་གྱི་རེད། དེ་ལ་བཞི་ཡོང་གི་འདུག་བ། སྦྱོར་ལམ་རྩེ་སྦྱོར་ཟེར། ད་ནི་སྦྱོར་ལམ་རྩེ་སྦྱོར་རེད། སྦྱོར་ལམ་རྩེ་ལ་ནང་གསེས་བཞི་ཡོད་རེད་དེ། སྦྱོར་ལམ་རྩེ་སྦྱོར་ཟེར་ན། རྩ་བའི་ཐེག་པ་ཆེན་པོའི་སྦྱོར་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་མཁྱེན་གསུམ་གྱི་རྣམ་པ་173བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནི་སྦྱོར་ལམ་རྩེ་སྦྱོར་ཟེར་དགོས་རེད། ད་དེ་ནས་མཐོང་ལམ་རྩེ་སྦྱོར་ཟེར་ན། འགྲོ་སྟངས་གཅིག་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་གྱི་རྣམ་པ་173ལ་བསྒོམས་ནས་ཡོད་པའི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་མཐོང་ལམ་རྩེ་སྦྱོར་ཟེར་དགོས་རེད། ད་དེ་ནང་ནས་སྦྱོར་ལམ་རྩེ་སྦྱོར་ལ་ནང་གསེས་དབྱེ་བ་བཞི་བྱུང་བ་རེད། དྲོད་ཀྱི་རྩེ་སྦྱོར། རྩེ་མོའི་རྩེ་སྦྱོར། བཟོད་པའི་རྩེ་སྦྱོར། ཆོས་མཆོག་གི་རྩེ་སྦྱོར་ཟེར་རེད། དེ་ལ་རྟགས་དང་རྣམ་འཕེལ་དང་ངེས་པར་བསྟན་པ་དང་སེམས་ཀུན་ཏུ་གནས་པ་ཅེས་བཤད་དེ་རེད། དྲོད་ཀྱི་རྩེ་སྦྱོར་ཟེར་ན། དྲོད་ཀྱི་ངོ་བོར་གྱུར་པའི་མཁྱེན་གསུམ་བསྡུས་སྒོམ་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་དྲོད་ཀྱི་རྩེ་སྦྱོར། དེ་ནས་རྩེ་མོའི་རྩེ་སྦྱོར་ཟེར་ན། རྩེ་མོའི་ངོ་བོར་གྱུར་པའི་མཁྱེན་གསུམ་གྱི་བསྡུས་སྒོམ་གྱི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཨ་ནི་རྩེ་མོའི་རྩེ་སྦྱོར། ད་དེ་ནས་བཟོད་པའི་རྩེ་སྦྱོར་ཟེར་ན། བཟོད་པའི་ངོ་བོར་གྱུར་པའི་མཁྱེན་གསུམ་གྱི་བསྡུས་སྒོམ་མཐར་ཐུག་པའི་ཉམས་མྱོང་ཡོད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། ཨ་ནི་ཆོས་མཆོག་གི་རྩེ་སྦྱོར་ཟེར་ན། ཆོས་མཆོག་གི་ངོ་བོར་གྱུར་པའི་མཁྱེན་གསུམ་གྱི་བསྡུས་སྒོམ་གྱི་ཉམས་མྱོང་མཐར་ཐུག་པའི་བྱང་ཆུབ་སེམས་དཔའི་རྩེ་སྦྱོར་ལ། དེ་ནི་དེ་ཟེར་གྱི་རེད་ཟེར་བ་རེད། ཆོས་མཆོག་གི་རྩེ་སྦྱོར་ཟེར་བ་རེད། ད་ལྟ་དེ་ནི་སྦྱོར་ལམ་རྩེ་སྦྱོར་ཡག་པོ་ཡོད་པ་ཡིན་ན། དེ་ནི་འབྲས་བུ་མཐོང་ལམ་གྱི་རྩེ་སྦྱོར་འབྱུང་བ་ཡིན་དུས། དེ་ནི་སྦྱོར་ལམ་རྩེ་སྦྱོར་གྱི་འོག་ལ་མཐོང་ལམ་རྩེ་སྦྱོར་བཤད་པ་རེད་ཟེར་བ་རེད། ད་གཉིས་པ་སོ་སོའི་དོན་བཤད་པ་ལ་སྤང་བྱ་རྣམ་རྟོག་བཤད་པ། གཉེན་པོ་མཐོང་ལམ་རྩེ་སྦྱོར་བཤད་པ་གཉིས་ཡོད་པའི་ནང་ན་དང་པོ་སྤང་བྱ་རྣམ་རྟོག་བཤད་པ་ལ་མདོར་བསྟན་པ། རྒྱས་པར་བཤད་པ། གཉེན་པོའི་དབྱེ་བ་བཤད་པ་གསུམ་ཡོད་པའི་ནང་ན་དང་པོ་མདོར་བསྟན་རེད། མདོར་བསྟན་ལ་གཟུང་རྟོག་མདོར་བསྟན་དང་འཛིན་རྟོག་མདོར་བསྟན་དང་། ད་ཡང་དེ་རྣམ་རྟོག་བཞི་དེ་བཤད་ས་གལ་ཆེ་ཅིག་ད་སྐབས་དང་པོ་རེད་དེ། ཡང་སྐབས་ལྔ་པའི་སྐབས་སུ་ཅིག་བཤད་ཅིག་རེད་འདུག་རྣམ་རྟོག་དེ་ཚོ། སྐབས་དང་པོའི་སྐབས་སུ་བཤད་མ་ཚར་བ་ཁ་ཤས་འདི་ལ་བཤད་ཡོང་གི་རེད། གང་ལྟར་གཟུང་རྟོག་མདོར་བསྟན་པ། འཛིན་རྟོག་མདོར་བསྟན་པ་གཉིས་ཡོད་པའི་ནང་ན་དང་པོ་གཟུང་རྟོག་མདོར་བསྟན་རེད། གཟུང་རྟོག་མདོར་བསྟན་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚམས་སྦྱར་རེད། དེ་ལ་མི་མཐུན་ཕྱོགས་སུ་གཉེན་པོ་དང་བཅས་པ་རྣམ་པ་བཞི་ཡོད་པའི་རེ་ཞིག་མི་མཐུན་པའི་ཕྱོགས་གཟུང་བའི་རྣམ་པར་རྟོག་པ་གཉིས་པོ་འཆད་ཟེར་དུས། མཐོང་ལམ་དེ་ལ་བཤད་པ་ཡིན་ན། མཐོང་ལམ་དེ་ལ་མཐོང་ལམ་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ་དེ་ལ་མི་མཐུན་པའི་ཕྱོགས་རྟོག་པ་གཟུང་རྟོག་འཛིན་རྟོག་དང་། དེའི་གཉེན་པོ་དང་བཅས་པ་རྣམ་པ་བཞི་ཡོད་པས། རེ་ཞིག་དེ་དང་པོ་མི་མཐུན་པའི་ཕྱོགས་གཟུང་བའི་རྣམ་པར་རྟོག་པ་གཉིས་པོ་བཤད་ཀྱི་ཡིན་ཟེར་བ་རེད། འདི་གི་མཚམས་སྦྱོར་བཞིན་པ་རེད། ད་རྩ་བ། འཇུག་པ་དང་ནི་ལྡོག་པ་ལ། གཟུང་བའི་རྣམ་པ་སོ་སོར་ཏེ། གཟུང་བའི་རྣམ་རྟོག་སོ་སོ་སྟེ། དགུ་ཡི་བདག་ཉིད་ཇི་བཞིན་ཡུལ། མིན་པའི་བདག་ཉིད་ཉིད་དག་མིན་པའི་བདག་ཉིད་དག་ཤེས་བྱ། ཞེས་བྱ་བ་གསུངས་ཏེ། འདི་ཡི་རྩ་བ་གསུངས་སོང་རེད། མདོར་ན་འདིའི་སྐབས་སུ་ད་མཐོང་ལམ་རྩེ་སྦྱོར་གྱི་བཤད་ཀྱི་རེད་བ། མཐོང་ལམ་རྩེ་སྦྱོར་ཟེར་དུས། དེ་ནས་ཐེག་ཆེན་གྱི་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། རྩེ་སྦྱོར་གྱི་མཚན་ཉིད་བསྣན་བཞག་པ་ཡིན་ན། དེ་ནས་མཐོང་ལམ་རྩེ་སྦྱོར་ཆགས་འགྲོ་གི་རེད། དཔེར་ན་མཐོང་ལམ་རྩེ་སྦྱོར་ཟེར་ན་བྱང་ཆུབ་སེམས་དཔའི་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་གྱི་བསྡུས་སྒོམ་གྱི་ཉམས་ལེན་མཐར་ཐུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་མཐོང་ལམ་རྩེ་སྦྱོར་ཟེར་གྱི་རེད་ཟེར་གྱི་རེད། འདི་བཤད་ཡོང་དུས་དེ་ནས་ད་སྤང་བྱ་རྣམ་རྟོག་དང་། དེའི་གཉེན་པོ་མཐོང་ལམ་རྩེ་སྦྱོར་གཉིས་དེ་ཤེས་དགོས་ཀྱི་ཡོད་རེད། དེའི་ནང་ནས་དང་པོ་དེ་ནས་སྤང་བྱ་བཤད་པ་ལ་རིམ་པ་འདྲ་བོ་གསུམ་ཡོད་པའི་ནང་ནས་དེ་ནས་དང་པོ་བཤད་དུས། དེ་ནས་གཟུང་རྟོག་མདོར་བསྟན་དང་འཛིན་རྟོག་མདོར་བསྟན་བཤད་དགོས། ད་གཟུང་རྟོག་ཟེར་ན་ནི་ག་འདྲ་ཡིན་མིན་སྐབས་དང་པོའི་སྐབས་སུ་ཕྱིན་སོང་། འཛིན་རྟོག་ཡང་སྐབས་དང་པོའི་སྐབས་སུ་ཕྱིན་སོང་། ཡང་བསྐྱར་རྗེས་མ་ད་ལྟ་དེ་ཊཱི་ཀ་དང་ཡུམ་དོན་ག་ལ་ཡོང་བསྡད་ཀྱི་རེད། དེ་ལྟ་ན་འགྲིག་གི་རེད་བ། བྱས་ཙང་གང་ལྟར་འདི་ལ་མཁོ་ཆེ་དེ་རྩེ་སྦྱོར་ལ་གོ་བ་རགས་པ་ཞིག་སླེབས། དེ་ནས་དེའི་མཇུག་ལ་སྦྱོར་ལམ་རྩེ་སྦྱོར་མཐོང་ལམ་རྩེ་སྦྱོར་ཟེར་དེ་ལ་གོ་བ་རགས་པ་ཞིག་ངེས་པར་དུ་སླེབས་དགོས་རེད། སླེབས་སོང་ན་དེ་ནས་རྩ་བའི་ང་ཚོ་འདི་འགྲོ་སྟངས་འདྲ་པོ་དེ་ལ་དེ་དཀའ་ངལ་མེད་པར་འགྲོ་ཐུབ་ཀྱི་རེད། ལགས་སོ།